ལག་བཞི། སྲོད་ཡན་ལག་བདུན་ཟེར་བ་རེད། སྲོད་ཡན་ལག་བདུན་པ། ཕྱག་འཚལ་བ་དང་། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་ཨ་ནི་དགེ་བ་ལ་རྗེས་སུ་ཡི་རང་བའི་ཡན་ལག་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་བའི་ཡན་ལག་སྐུ་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པའི་ཡན་ལག་དགེ་རྩ་བྱང་ཆུབ་ཀྱི་བསྔོ་བའི་ཡན་ལག་ཆོས་ཀྱི་སྡིག་པ་བཤགས་པའི་ཡན་ལག་ཡིན་ཟེར། དེ་འདྲ་བྱས་ཏེ། ཡན་ལག་བདུན་གྱི་ནང་ནས། ད་ཡན་ལག་དང་པོ་གསུམ་དེ། དང་པོ་གསུམ་ཟེར་ན། འདི་མཆོད་པ་འབུལ་བའི་གི་ཡན་ལག་དང་། ཕྱག་འཚལ་བའི་གི་ཡན་ལག་དེ་ནས་སྡིག་པ་བཤགས་པའི་གི་ཡན་ལག་གསུམ་པོ་དེ་འདི་ཞེས་ལེའུ་གཉིས་པ་འདི། ལེའུ་གཉིས་པ་གི་བརྗོད་བྱ་དེ་རེད། ད་དེ་དང་མཉམ་དུ། དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་བའི་གི་ཡན་ལག་ཟེར་ནས་བརྗོད་ཀྱི་ཡོད་རེད། དེ་ཡིན་དུས། དོན་དག་ལེའུ་གཉིས་པ་འདི་ཡིན་ན་ཡན་ལག་བདུན་ནང་ཡན་ལག་གསུམ། དེ་འདི་ཡན་ལག་བརྒྱད་བྱས་པ་ཡིན་ན་དཀོན་མཆོག་གསུམ་སྐྱབས་སུ་འགྲོ་བའི་ཡན་ལག་གི་བྱས་པ་ཡན་ལག་བཞི་ཞེས་ཡན་ལག་བཞི། དེ་བྱས་ཏེ་ད་ཡན་ལག་དང་པོ་མཆོད་པ་འབུལ་བའི་ཡན་ལག་དེ། དེ་རེད། དེ་ལ་དངོས་སུ་འབྱོར་བའི་མཆོད་པ། ཡིད་ཀྱིས་སྤྲུལ་པའི་གི་མཆོད་པ། དེ་ནས་སྨོན་ལམ་སྟོབས་ཀྱི་མཆོད་པ། བླ་ན་མེད་པའི་གི་མཆོད་པ། བསྟོད་པ་དབྱངས་ཅན་གྱི་མཆོད་པ་ཟེར། འོ་མཆོད་པ་ག་ཞིག་འདུག་བ། ད་དེའི་ནང་ནས། དངོས་སུ་འབྱོར་བའི་གི་མཆོད་པ་དེ་ལ་བདག་པོ་གིས་ཡོངས་སུ་བཟུང་བའི་གི་མཆོད་པ་དང་མ་བཟུང་བའི་གི་མཆོད་པ། དེ་ནས་ལུས་འབུལ་བའི་གི་མཆོད་པ་ཟེར་ནས་གསུམ་ཡིན་པ། ད་ཡིད་ཀྱིས་སྤྲུལ་བའི་གི་མཆོད་པ་ཟེར་གྱི་དེ། མ་གཅིག་བཤད་ན། ཡང་བསྐྱར་གཅིག་བཤད་ན། ཏོག་ཙམ་ཡང་འདི་ཚང་མ་གསལ་པོ་འདྲ་བྱུང་མེད་ན། ད་དེ་གི་དེ་སྔོན་མ་འདི་ཚོ་ཏོག་ཙམ་ལས་སླ་བོ་འདུག་འདི་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་ས་ཡི་གི་ཚ་བ་ལྟར། རིན་ཆེན་འབར་བའི་ཀ་བ་ཡང་། འདི་མི་བསྐྱོད་འོད་ཆགས་བླ་རེ་བྲིས་པ་དེ་ཟེར། ཤོ་ལོ་ཀ་འདིའི་དོན་དག་དེ་ད་ལྟ་འགྲེལ་པ་གི་ནང་དུ་གསལ་ཞིང་རྒྱས་པ་གསུངས་འདུག་བ། འོ་དེ་རེད་དོན་དག་འདི་ང་ཚོ་ཁྲུས་གསོལ་བྱེད་པའི་སྐབས་སུ་ལྟ་བ་འདི་འདོན་ཡོད་པ། དེ་ནས་དེ་སྤྱོད་འཇུག་ཚིག་འདི་ག་ནང་རེད། ནང་རྒྱུད་བསམ་བློ་བཏང་དགོས་ཡ་དེ་རེད། ཁྲུས་བྱེད་ས་གི་ཡུལ་དེ་སྐྱབས་གནས་དཀོན་མཆོག་གསུམ་པོ་ཡིན་པ་བྱས། ཁྲུས་འབུལ་མཁན་དེ་རང་ཉིད་བྱས། དེ་ནས་དེ་ལ་ཁྲུས་གསོལ། དཀོན་མཆོག་གསུམ་པོ་ལ་ཁྲུས་གསོལ་ཕུལ་ནས་ཁྲུས་ཆུ་དེ་ནང་རྒྱུད་བྱེད་དུས་ལྷག་མ་དེ་གི་དེ་ནས་རང་ཉིད་དང་རང་གི་སྡིག་པ་སྦྱང་བའི་ཆེད་དུ་དང་། དེ་བཞིན་ཚེ་འདས་ཚེ་འདས་དང་ཚེ་འདས་སུ་ཡིན་ན་སྐུ་རིམ་འདྲ་བོ་ཡིན་ན་དེ་སྡིག་པ་སྦྱང་བའི་ཆེད་དུ་ཁྲུས་བྱེད་དགོས། འོ་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་འདི་འདྲའི་འདྲ་བོ་ཡིན་ན་ཡང་འདིའི་སྐབས་སུ་དེ་ནི་མདུན་གྱི་ནམ་མཁའ་ཁྲུས་ཁང་པ་ཤེལ་གྱི་རང་བཞིན་ཅན་གྲུ་བཞི་གུ་ཡངས་པོ་རྒྱ་ཆེན་པོ། དེ་ནས་ཀྱི་འོད་ཀྱི་རང་བཞིན་ཅན་དེ་ཡང་དེ་ང་ཚོ་གི་ལག་པ་གི་ཐུག་རྒྱུ་ཡོད་པ་དང་རེག་རྒྱུ་ཡོད་པ་འདྲ་བོ་དེ་འདྲའི་མ་ཡིན་པ། འཇའ་ཚོན་གྱི་ནང་བཞིན་དེ་འདྲའི་ཅིག་ཡོད་བསམ། དེ་དེའི་ནང་དུ། ཁང་པ་རྒྱ་ཆེན་པོ་ཞིག་དེ་ཕྱོགས་བཞི་ལ་གསེར་གྱི་ཀ་བ་བཞི། ཀ་བ་བཞི་དེ་ཕྱི་ལ་ཀ་བ་བཞི། ནང་དཀྱིལ་མ་ཀ་བ་བཞི་བརྩི་བ་ཡིན་ན་ཀ་བ་བརྒྱད་ཆགས་ཀྱི་ཡོད། དཀྱིལ་མ་ཀ་བ་བཞི་དེ་གི་ཡང་རྒྱ་ཁུག་འདྲ་བོ་ཞིག་སྟོང་པ་དེ་འདྲ་ཞིག་ཕྱི་ལ་ཀ་བ་བཞི་དེ་གི་ཁེ་འདི་གི་ཁེ་ཡོད་པ་བྱས། གཞལ་ཡས་ཁང་དེ་ཚོ་སྨོན་ལམ་དེ་ཚོ་བཏབ་ཡོང་ན་དེ་ཚོ་དེ་དང་འདྲ་བོ་ཡོང་རེད། དེ་གཅིག་པ་འདྲ། དེ་ནས་དེའི་ནང་དུ་སྤོས་ཀྱི་གི་ཆུ་ཡིད་དུ་འོང་བ་དེ་འདྲའི་མང་པོ་བྱས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་བུམ་པའི་གི་ནང་དུ་མཆོད་པའི་ལྷག་མ་རྣམས་ཀྱིས་ཁྲུས་གསོལ་བྱས། ཁྲུས་ཕུལ། དེ་ནས་ཁྲུས་ཕུལ་ཚར་དུས་དེའི་ཁྲུས་ཆུ་གི་ལྷག་མ་དེ་ཡ་གི་བར་སྣང་ནས་མར་ཡོང་ནས། ཁྲུས་གཞོང་དེ་གི་འོག་ལ་ཨི་ཁུང་མང་པོ་ཡོད་པ་ཅིག་ཨི་ཁུང་ཚང་མ་མར་ཕྱེ་འོང་དུས་དེ་ནས་ཡིན་མར་ཆུ་ནམ་མཁའ་ཁ་ལ་ཆར་པ་བབས་པ་ནང་བཞིན་ཅིག་སླེབས་ནས། དེ་ནས་སོ་སོ་དང་ཨ་ནི་རང་གི་ཕ་མ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡིག་སྒྲིབ་ཐམས་ཅད་སྦྱངས་སོང་། ཚོགས་བསགས་སོང་། ནད་ན་ཚ་རྐྱེན་ཆག་སྒོ་གང་ཡིན་ན་ཐམས་ཅད་མེད་པ་རེད་སོང་བསམ། འོ་དེ་འདྲ་དྲན་ན་དྲན་ཐུབ་ན་དེ་དཔེ་ཡག་པོ་ཡིན། དོན་དག་རྡོག་རྡོག་འདྲ་བོ་དེ་ཡིན་པ། མི་དེ་ལ་ད་འདི་ཤོ་ལོ་ཀ་གཅིག་གི་དོན་དག་དེ། དང་པོ་ཁྲུས་གསོལ་ཞུ་ས་གི་ཁང་པ་དེ་གི་དབྱིབས་ག་འདྲ་རེད་འདུག་ག་འདྲ་དགོས་ཀྱི་འདུག་དེའི་ནང་དུ་ཁྲུས་ཕུལ་མཁན་གྱི་དེ་ནི་ མཆོད་པའི་ལྷ་མ་རྣམས་ཀྱི་མཆོད་རྫས་དང་དེ་ག་ནང་བཞིན་གྱི་གསེར་གྱི་བུམ་པ་ལ་སོགས་པ་དེ་འདྲའི་མང་པོ་ཡོད་པ། འོ་དེ་ནས་ཁྲུས་ཀྱི་ཁྲུས་ཚར་དུས་ཁྲུས་རས་ལ་སོགས་པ་རས་དེ་འདྲ་ཡོད་པ། ད་འདི་འདྲའི་དེ་ཚོ་ད་ལྟ་འགྲེལ་བ་ནང་ཁ་གསལ་པོ་བྱས་ནས་ཡོད་རེད། དེ་ཚོ་ནང་བསྐུར་དུ་ད་ལྟ་ལྟ། དེ་ནས་དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོ་སྤེལ་ཞིང་བྱས། ཡིད་འོང་ལུས་དང་རྐང་པའི་གླུ་དང་ནི། རོལ་མོ་བཅས་པས་དེ་ནི་ཀུན་ཁྲུས་གསོལ། ད་ཁྲུས་དངོས་སུ་ཕུལ་ས་ཕུལ་འོང་དུས་འདི་བཤད་པ་རེད། དེ་བཞིན་གཤེགས་པ་རྣམས་དང་དེ་ཡི་སྲས་བྱང་ཆུབ་སེམས་དཔའ་རྣམས་ལ། དེ་ནས་རིན་པོ་ཆེའི་བུམ་པ་མང་པོ་སྤེལ་གྱི་ཆུ་ཟེར་ན། དེ་རེད། དྲི་ཞིམ་པོ་ཡོད་པའི་ཆུ། ཆུ་གཙང་མ་ཡིན་པ་ལ་ཆུ་གི་ནང་དུ་མེ་ཏོག་ལ་སོགས་པ་གུར་གུམ་དེ་འདྲའི་དྲི་མ་ཞིམ་པོ་གཙང་མ་སྦྱར་བ་ཡིན་ན་ཆུ་ཁོ་རང་རང་བཞིན་དྲི་ཞིམ་པོ་ཡོང་གི་རེད། དྲི་མ་ཞིམ་པོ། ད་སྔ་མ་སྔ་མ་རྒྱལ་པོ་ཆེན་པོ་དེ་འདྲའི་གི་ཁྲུས་གསོལ་བྱེད་དུས་སྐུ་གཟུགས་ཁྲུས་བྱེད་དུས་དེ་ནི་དེ་འདྲ་བྱེད་དགོས་ཟེར་བ། ཡིད་འོང་ལུས་པ་གང་བའི་གླུ་དང་ནི། དེ་ནི་རོལ་མོ་བཅས་པས་དེ་ནི་ཀུན་ཁྲུས་གསོལ་ཟེར་ནས། དེ་ནི་རོལ་མོ་དང་བཅས་པ་ཡིད་དུ་འོང་བའི་གི་ཅིག་ཨ་མཆོག་གི་ནང་སྙན་པོ་གི་སྒྲ་ཡོད་རེད་བ། དེ་འདྲའི་གི་ད་རོལ་མོ་དང་དྲིལ་བུ་དང་པི་ཝང་ལ་སོགས་པ་དེ་འདྲའི་ག་འདྲའི་གི་ཡིད་དུ་འོང་བ་ཡོད་ན་དེ་ཚོ་ཚང་མ་དེ་འདྲའི་གི་སྒོ་ནས་ཁྲུས་གསོལ་ཟེར། དེ་ནི་དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་བསྒོས་པའི་སྐུ་ཅིག་ཡོད། དེ་ནི་དེ་སྐུ་གཟུགས་ཀྱི་ཁྲུས་བྱས་ཚར་དུས་རས་གཙང་མ། དེ་ནི་རས་དེ་ལ་ཡང་ཁོ་དྲི་མ་ཞིམ་པོ་དེ་འདྲས་ཀྱི་བསྒོས་ཏེ་གི། འོ་དེ་འདྲས་ཀྱི་དེ་ནི་སྐུ་ལུས་ཀྱི་སྐུ་ཕྱིས། སྐུ་ཁྲུས་སྐུ་ལུས་ཕྱིས་གཙང་ལ་དྲི་རབ་བསྒོས་པའི་སྐུ་ཅིག་འོ་ཟེར། འདི་ད་འདིར་དང་པོ་ཤོ་ལོ་ཀ་གཅིག་དེ་གའི་ཁྲུས་གསོལ་བྱེད་ས་གི་ཁང་པ་དང་ཕུལ་ས་གི་ཡུལ་དེ་ཚོ་པ་སྟེ། དེ་ནས་དེ་བཞིན་གཤེགས་པ་རྣམས་དང་དེ་ཡི་སྲས། རིན་ཆེན་བུམ་པ་མང་པོ་སྤེལ་ཞིང་། ཡིད་འོང་ལུས་པ་གང་བའི་གླུ། རོལ་མོ་བཅས་པས་དེ་ནི་ཀུན་ཁྲུས་གསོལ་ཟེར་མཁན་དེ་གི་དངོས་སུ་ཁྲུས་ཕུལ་བའི་སྐབས་སུ། ཁྲུས་གསོལ་བྱེད་པའི་སྐབས་སུ། དེ་ནི་ཕུལ་ས་དཀོན་མཆོག་གསུམ་པོ་ཕུལ་མཁན་མཆོད་པའི་ལྷ་མོ་ལ་སོགས་པ་དེ་ཚོ་ལ་མཆོད་པ་ཕུལ་ཚུལ། འོ་འདི་དངོས་སུ་ཁྲུས་བྱས། དེ་ནས་མ་དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་བསྒོས་པའི་སྐུ་ཞེས་པ་སོགས་ཀྱི་འདི་གི་སྐུ་གཟུགས་ཕྱིས་ནས་གཙང་མ་བཟོ་ཡ་དེ་འདྲའི་གི་དོན་དག་འོ་དེ་བཤད་དགོས། ད་དེ་ནས་མ་དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། གོས་བཟང་གསེར་ལ་སྦྱངས་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལའང་སྦྱིན་པར་བགྱི་རེ་རེ་ཟེར། ད་ནང་རྒྱུད་འདི་ཁ་སང་བཤད་ཡིན་པ་དཀོན་མཆོག་གསུམ་པོ་ལ་མཆོད་པ་ཕུལ་དེ་འདྲ་བྱེད་ཡ་དེ། དེ་ནི་དཀོན་མཆོག་གསུམ་པོ་དེ་ང་ཚོ་ད་ཐ་མལ་པ་མི་དང་འདྲ་གི་ཡོད་མ་རེད། འདི་གི་ཅིག་ཐ་མལ་པའི་མི་གི་ལོངས་སྤྱོད་དེ་ཡ་དེ་ལོངས་སྤྱོད་དགོས་ཡ་དང་དེ་གི་ལོངས་སྤྱོད་མང་པོ་ཕུལ་ཡོང་ན་དགའ་ཡ་དང་མ་ཕུལ་ན་སྡུག་ཡ་ལ་སོགས་གང་ཡང་ཡོད་མ་རེད། ཡིན་ན་ཡང་འདི་ཚོ་ཕུལ་བསྡད་ཡ་ག་རེ་ཟེར་ན་སོ་སོ་གི་ཚོགས་བསགས་པའི་ཆེད་དུ་བསོད་ནམས་ཀྱི་ཚོགས་བསགས་སྡིག་པ་སྦྱང་བའི་ཆེད་དུ། དེ་འདྲ་བྱེད་དུས་མི་གི་བསོད་ནམས་ཚོགས་བསགས་སྡིག་པ་སྦྱང་དགོས་ན་མི་དང་མཐུན་པ་ཅིག་བྱེད་དགོས་ཀྱི་ཡོད་པ། ད་མི་གི་སྤྱོད་པ་དང་མཐུན་པ་བྱེད་དུས་མིའི་སྤྱོད་པ་ལ་བཟང་པོ་ག་འདྲ་བྱེད་ཀྱི་ཡོད་ཟེར་ན་སྔ་མ་ཡིན་ན་རྒྱལ་པོ་དང་མི་ཆེན་པོ་དེ་ཚོ་ཡིན་ན་དེ་ནས་མི་དེ་ཚོ་ལ་དེ་ནས་ཁྲུས་བྱེད་ཁྲུས་བྱེད་བཅུག་ད་ལྟ་དེ་ནང་བཤད་པ་ནང་བཞིན་སྐུ་གཟུགས་བསིལ། དེ་བྱས་ཚར་དེ་ནས་ན་བཟའ་བཟང་པོ་དཔེ་ན་བཟའ་དེ་དེ་འདྲ་གཙང་མ་མང་པོ་ཕུལ། དེ་ནས་ཞལ་ལག་ཕུལ། དེ་ནས་བསྟོད་པ་ཕུལ་དེ་འདྲ་བྱེད་ཀྱི་ཡོད་རེད། འོ་དེ་དང་འཚམས་པ་ཅིག་སོ་སོའི་གི་ངོས་ནས་ཡ་ད་ཅིག་མི་གི་སྤྱོད་པ་དང་མཐུན་པའི་ཡ་རབས་ཀྱི་བཟང་སྤྱོད་དང་མཐུན་པའི་ཚོགས་ག་འདྲ་ཡག་པོ་ཞིག་བྱེད་ཀྱི་ཡོད་དེ་འདྲ་བྱས་པ་ཡིན་ན་དེ་ཚོགས་བསགས་འགྲོ་གི་རེད། དེ་བྱེད་དུས་ད་འདི་ནི་མ་སྐུ་ཁྲུས་གསོལ། སྐུ་ལུས་ཀྱི་གཙང་མ་ཕྱིས་ཚར་དུས་དེ་ན་བཟའ་ཕུལ་བ་རེད། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། དེ་ནས་དེ་ལ་ཁ་དོག་ལེགས་པར་བསྒྱུར་བའི་ཟེར་ན་དཔེར་ན་རབ་ཏུ་བྱུང་བའི་གི་རྟེན་ཅན་འདྲ་བོ་ཡིན་ན་ཁ་དོག་གོས་ཁྲ་བོ་ཟེར་དེ་འདྲའི་གོན་ཡ་ཡོད་མ་རེད། དེ་ནས་སེར་པོ་དང་། དེ་ནས་དམར་པོ་དང་། དེ་ནས་སྔོན་པོ་ལ་སོགས་པ་དེ་འདྲའི་ཁ་དོག་བསྒྱུར་ནས་ལེགས་པར་བསྒྱུར་བའི་གི་ན་བཟའ་ཤིན་ཏུ་དྲི་ཞིམ་པ་མང་པོ་ཕུལ། ད་རབ་ཏུ་བྱུང་བ་ཡིན་ན་ཆོས་གོས་རྣམས་སུ་དང་། དེ་ནས་དེ་གི་ལོངས་སྤྱོད་རྫོགས་པའི་སྐུ་ཁྱིམ་པའི་གི་རྟེན་ཅན་འདྲ་བོ་དེ་འདྲ་ཡིན་ན་ན་བཟའ་ཡང་ཁྱིམ་པ་དང་མཐུན་པ་དེ་འདྲ་ཕུལ་ན་འགྲིག་གི་རེད། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་ཕུལ། དེ་ནས་གོས་བཟང་གསེར་ལ་སྦྱངས་པ་སྣ་ཚོགས་དང་། གོས་བཟང་པོ་སྲབ་སྲབ། དེ་ནས་འཇམ་པོ་དཔེར་ན་གོས་ཁ་ཤས་དཔེ་ཆུང་ཆུང་ཀྲ་ཀྲ་ཡིན་པ་ལ་ཚུར་གོན་ན་ད་གཟུགས་པོ་ཚང་མ་ཁེབས་ཡ། དེ་མ་ཟད་པའི་གི་དཔེ་དྲོན་པོ་ཡོད་པ། དེ་ནས་གཟུགས་པོ་བདེ་བ་སྟེར་ཐུབ་མཁན་གྱི་གོས་དེ་འདྲ་གོང་ཆེན་པོ་ཡོད་རེད་བ། འོ་དེ་འདྲས་ཀྱི་གོས་བཟང་གསེར་ལ་སྦྱངས་པ་སྣ་ཚོགས་དང་། དེ་ནས་རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། དེ་ནས་རྒྱན་ཆ་འདྲ་མི་འདྲ་ཅིག་འཇིག་རྟེན་ན་ཡོད་པའི་གི་རྒྱན་ཆ་ག་རེ་ཡོད་པ་དེ་དག་ཐམས་ཅད། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། དཔེར་ན། ད་ལྟ་བོད་ལ་ལྷ་ས་ཇོ་བོ་ཟེར་གྱི་རེད་པ། ལྷ་ས་ཇོ་བོ་དེ་ཡིན་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རེད། ཡིན་ན་ད་དེར་རྒྱན་ཆ་འདྲ་མི་འདྲ་ཕུལ་འགྲོ་བཞིན་མངའ་གསོལ་བ་དང་དེ་ནས་གསེར་དངུལ་འདི་འདྲ་ཅིག་འདི་འདྲ་པ་དང་ཕུལ། འོ་དེ་ཚོ་ཚང་མ་ད་མི་གི་བསོད་ནམས་བསགས་པའི་གི་ཆེད་དུ། ང་ཚོས་དེ་འདྲ་ཡར་ཕུལ་བཞག་པ་ཡིན་ན་མི་གི་བསོད་ནམས་བསགས་པའི་གི་ཆེད་དུ་དེ་ནས་ཕུལ་གི་ཡོད་རེད་དེ། འོ་དེ་འདྲ་བྱེད་དུས་སྟོན་པའི་གི་སྐུ་ལ་རྒྱན་ཆ་འདྲ་མི་འདྲ་དེ་འདྲ་དགོས་ཀྱི་ཡོད་མ་རེད་དེ། སོ་སོ་བསོད་ནམས་བསགས་པའི་གི་ཆེད་དུ་དེ་ནས་རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས་ཕུལ་བ་ཡིན་ཟེར། དེ་ནས་འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་སོགས་ལ་སྦྱིན་པར་བགྱི་ཟེར། ད་འདི་ཕུལ་ཡག་ངོ་མ་དེ་སངས་རྒྱས་ཆོས་དགེ་འདུན་དེ་ཚོ་ཡིན་པ་རེད། དེ་བྱས་ཏེ་ད་འདི་དེ་སངས་རྒྱས་བཅོམ་ལྡན་འདས་རྣམས་མ་ཚད་པའི་འཕགས་པ་ཀུན་ཏུ་བཟང་པོ་ཟེར། ད་འདི་ཚོ་ཡང་ཡིན་རྒྱུ་བྱང་སེམས་ཉེ་བའི་སྲས་བརྒྱད་ཟེར་རྒྱུ་དེ་ཡིན་རྒྱུ་སངས་རྒྱས་རེད་དེ། བྱང་ཆུབ་སེམས་དཔའི་གི་ཚུལ་བསྟན་པ། ས་མ་བརྒྱད་པའི་ཚུལ་བསྟན་མཁན་དེ་འདྲ་རེད། དེ་ཚོ་རྣམས་ལ་ཡང་དེ་ནས་མཆོད་པ་ཕུལ་གྱི་ཡིན། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། འཇིག་རྟེན་དབང་ཕྱུག་ཟེར་ན་སྤྱན་རས་གཟིགས། དེ་ནས་དེ་རང་ནང་གི་ལ་སོགས་པ་ཟེར་ན་ཕྱག་ན་རྡོ་རྗེ། བྱམས་པ། དེ་ནས་སའི་སྙིང་པོ། སྒྲིབ་པ་རྣམ་སེལ། འོ་དེ་ཚོ་བྱང་སེམས་ཉེ་བའི་གི་སྲས་བརྒྱད་ལ་ཡང་སྦྱིན་པར་བགྱི། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་དབང་ཀུན་གྱི་སྐུར། བསིལ་ཞིང་རྩིབ་མ་བྱི་དོར་བྱས་པ་ལྟར། རོ་ཆགས་འབར་བ་དེ་ལ་བྱུག་པར་བྱ། ད་འདི་དེ་ཟེར་གི། སྟོང་གསུམ་ཀུན་ཏུ་དྲི་ངད། སྟོང་གསུམ་ཟེར་གྱི་དེ་སྤྱིར་བཏང་རྒྱ་ཆེན་པོ་ཞེ་པོ་ཞིག་བཤད་གི་རེད། སྟོང་གསུམ་ཟེར་ན་སྟོང་དང་པོའི་སྐྱེས་བུའི་འཇིག་རྟེན། སྟོང་གཉིས་པ་བར་མའི་འཇིག་རྟེན། སྟོང་གསུམ་པ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་གྱི་དེ། སྟོང་གསུམ་ཟེར་དུས་དཔེ་རྒྱ་ཆེན་པོ་ཅིག། ད་ལྟ་ང་ཚོས་གླིང་བཞི་ཟེར་གི། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། གླིང་བཞི། དེ་ནས་རི་རབ་ཡོད། དཀྱིལ་རི་རབ། ཉི་ཟླ་ཡོད། དེ་འདྲའི་ཆ་ཚང་གཅིག་གི་གཅིག་ནས་གཉིས་སུ་བགྲངས་པའི་གི་སྟོང་གཅིག་ལ་སྟོང་དང་པོའི་སྐྱེས་བུའི་འཇིག་རྟེན་ཟེར་གི་རེད། ད་སྟོང་དང་པོའི་སྐྱེས་བུའི་འཇིག་རྟེན་གཅིག་ནས་གཉིས་སུ་བགྲངས་པའི་གི་སྟོང་གཅིག་ལ་སྟོང་བར་མའི་འཇིག་རྟེན་གྱི་ཁམས་ཟེར་གྱི་རེད། ད་དེ་སྟོང་བར་མའི་འཇིག་རྟེན་གྱི་ཁམས་སུ་གཅིག་ནས་གཉིས་སུ་བགྲངས་པའི་སྟོང་གཅིག་ལ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་གྱི། ཧ་ལས་པ་རྒྱ་ཆེན་པོ་བཤད་ཀྱི་རེད། འདི་ཐེག་པ་ཆེན་པོ་གི་དཔེ་མང་པོ་བཤད་ཀྱི་རེད། དེ་འདྲ་བྱེད་དུས་སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིན་ཟེར་གྱི། སྟོང་གསུམ་ཀུན་ཏུ། དཔེར་ན་ད་འཛམ་བུ་གླིང་གཅིག་ཏུ་ཁྱབ་ཐུབ་པའི་གི་དྲི་ཟེར་གྱི་དེ་ཧ་ལས་པ་རྒྱ་ཆེན་པོ་རེད། ཡིན་ན་ཡང་དེ་འདྲའི་གི་ད་བརྒྱ་ཕྲག་སྟོང་ཕྲག་མང་པོ་གི་རྒྱ་ཆེ་ཡ། འཛམ་བུ་གླིང་འདི་ལས་ཀྱང་བརྒྱ་ཕྲག་སྟོང་ཕྲག་མང་པོ་གི་རྒྱ་ཆེ་བ། དེ་འདྲའི་ལས་པ་དྲི་བཟང་པོ། དྲི་ངད་ཀྱི་དྲི་མ་བཟང་པོ་གི་ཁྱབ་ཐུབ་ཡག་གི་དྲི་ཟེར་གི། དེ་འདྲའི་གི་དྲི་བཟང་པོ་དེ་གི་དྲི་མཆོག་རྣམས་ཀྱིས་ཐུབ་དབང་ཀུན་གྱི་སྐུར། དྲི་མཆོག་ཏུ་གྱུར་པ་རྣམས་ཀྱིས་ཐུབ་པའི་དབང་པོ། སྐུ་ཟེར་ན་སངས་རྒྱས་ཐམས་ཅད་ལ། འདས་པའི་གི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས་ཐམས་ཅད་ལ། ཐམས་ཅད་ཀྱི་སྐུ་ལུས་དེ་ལ་བསིལ་ཞིང་རྩིབ་མ་བྱི་དོར་བྱས་པ་ལྟར། རོ་ཆགས་འབར་བ་དེ་ལ་བྱུག་པར་བགྱི། ད་དེང་སང་ང་ཚོ་སངས་རྒྱས་ཀྱི་སྐུ་ལ་བསིལ་ཤིང་གསོལ་ཟེར་དེ་འདྲ་འདུག་བ། གསེར་གྱི་བསིལ་ཤིང་གསོལ། ད་བསིལ་ཤིང་གསོལ་བ་མ་ཡིན་པའི་དེ་དྲི་ཞིམ་པོ་དྲི་མ་ཞིམ་པོ་གི་དེ་འདྲའི་སྐུ་ལུས་ལ་བྱུག་པ་ཡིན་ན་ཡང་འགྲིག་གི་ཡོད་རེད། འོ་དེ་འདྲ་བྱེད་དུས་འདི་གཙོ་བོ་དྲི་མ་ཞིམ་པོ། ད་ནི་དངོས་སུ་སངས་རྒྱས་ཐམས་ཅད་ཀྱི་སྐུ་ལུས་ལ་དྲི་ཞིམ་པོ་བྱུག་གི་ཡོད་བསམ། སྐུ་ལུས་ལ། རོ་ཆགས་འབར་བ་དེ་ལ་བྱུག་པར་བགྱི། བྱུག་པར་བགྱི། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མནྡ་ར་དང་པདྨ་དང་། ཨུཏྤ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤོས་རྣམས་ཡིད་འོང་རྣམས་ཀྱིས་མཆོད། ད་འདི་ཚོ་གཙོ་བོ་དེ་དྲི་རེད། དྲི་མ་བྲོ་ཡག་གི་རེད་པ། གོང་དུ་བཤད་ཀྱི་འདི་ཚོ་མང་ཆེ་བ་ཅིག་ཡང་ག་ཟེར་གི་རེད། མིག་ཕར་མཐོང་རྒྱུ་ཡོད་པའི་ཁང་པ་དང་ཤིང་སྡོང་དང་མེ་ཏོག་ཟེར་གྱི་དེ་ཚོ་མིག་གིས་མཐོང་རྒྱུ་ཡོད་པ་དེ་འདྲ་རེད་བ། ད་འདིའི་ནང་དུ་དྲི་མ་དྲི་ཞིམ་པོ་ཡོད་པ། ད་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཟེར་དེ་འདྲ་ཡོད་ར། འདིའི་དྲི་གི་ནང་གསེས་དེ་འདྲ་བཤད་གི་རེད། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། ཡིད་དུ་འོང་བའི་མེ་ཏོག་མནྡ་ར་དང་པདྨ་ཟེར། མནྡ་ར་དང་པདྨ་ཟེར་འདི་ཚོ་མེ་ཏོག་གི་མིང་རེད། རྒྱ་གར་གྱི་སཾསྐྲྀཏ་གི་མིང་དེ་རང་འཇགས་ཀྱིས་བཞག་འདུག་མནྡ་ར་ཟེར་འདུག་པདྨ་ཟེར་འདི་ཚོ་མེ་ཏོག་པདྨ་ཟེར་འདུག་བ་དེ་རེད། ཨ་ནི་ཨུཏྤ་ལ་ལ་སོགས་པའི་དྲི་ཞིམ་པོ་ཐམས་ཅད་དང་ཟེར། དེ་ནས་ཕྲེང་བ་སྤོས་རྣམས་ཡིད་འོང་རྣམས་ཀྱིས་མཆོད། ཕྲེང་བ་ཟེར་ན་མེ་ཏོག་གི་ཕྲེང་བ། དེང་སང་རྒྱ་གར་གྱི་ལྷ་ཁང་དེ་ཚོར་བསྟར་འདུག་བ། མེ་ཏོག་གི་ཕྲེང་བ་འདི་འདྲ་བཟོས་ནས་མེ་ཏོག་ཆེན་པོ་དང་ཆུང་ཆུང་དེ་འདྲ་མང་པོ་གི་མེ་ཏོག་གི་ཕྲེང་བ་རྒྱ་ཆེན་པོ་བཟོས་ནས་དེ་ནི་དེ་ལྷ་གི་དགོན་པ་ལ་ཡང་གསོལ་བ་དང་ལྷ་ཁང་གི་སྒོ་ལ་བཏགས་པ་ལ་སོགས་པ་བྱེད་ཀྱི་འདུག་འོ་དེ་ཚོ་གི་ཡིད་འོང་རྣམས་ཀྱིས་མཆོད། སྤོས་མཆོག་སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་འབུལ། དེ་མ་ཟད་པའི་གི་ད་དྲི་ཞིམ་པོ་ཕུལ་བ་མ་ཟད་སྣ་ཡི་གི་ཡུལ་དུ་གྱུར་པའི་གི། ད་ལྟ་འདི་ལུས་ལ་བྱུག་པའི་གི་དྲི་མ་ཟད་སྣ་ཡི་གི་ཡུལ་དུ་གྱུར་པའི་གི་ད་དྲི་ཟེར་གི། སྤོས་མཆོག་ཡིད་འོང་དྲི་ངད་ཁྱབ་པ་ཡི། བདུག་སྤོས་དྲི་བསུང་རྣམས་ཀྱང་དེ་ལ་འདུད། མེ་ཏོག་བདུག་སྤོས་ཟེར། བདུག་སྤོས་ཀྱི་དེ་ནས་དྲི་མ་ཞིམ་པོ། རྒྱ་ཆེན་པོ་ག་ས་ག་ལ་ཁྱབ་ཐུབ་ཡག་གི་དྲི་མ་ཞིམ་པོ་དེ་འདྲ་ཕུལ་ཡིན། དེ་ནས་ད་འདི་འདྲ་བྱས་ཚར་དུས། དེ་ནས་ཟས་ཕུལ་ཡག་ད། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡི། ལྷ་བཤོས་རྣམས་ཀྱང་དེ་ལ་འབུལ་བར་བྱ། ཞེས་བྱ་བ་སྟེ། ད་ཟ་ཡག་གི་ཞལ་ཟས། བཟའ་བ་དང་བཏུང་བ། བཟའ་བ་ཟེར་གྱི་དེ་ད་བཟའ་བའི་གི་རིགས་ཀྱི་ཤིང་ཐོག་འདྲ་བོ་དང་ད་སོ་སོ་མི་གི་ཞིམ་པོ་ཡོད་པའི་གི་ཟས་གང་ཡོད་པ། འོ་དེ་ཚོ་ཤ་ལ་སོགས་པ་དེ་འདྲ་མ་ཡིན་པ་ཡིན་གྱི་རེད། དེ་ནས་བཏུང་བ་དེ་འོ་མ་དང་ཇ་དང་། དེ་ནས་ཆུ་མངར་མོ་འདྲ་བོ་ག་རེ་ཡོད་པ་དེ་དག་སྣ་ཚོགས་ཀྱིས། ལྷ་བཤོས་རྣམས་ཀྱང་དེ་ལ་འབུལ་བར་བྱ། ལྷ་བཤོས་ཟེར་གྱི་དེ་ད་ང་ཚོ་ཞལ་ཟས་ཟེར་གྱི་བ། འོ་དེ་འདྲའི་དེ་ཚོ་ཡག་པོ་ཡོད་རེད། དེ་ནས་གསེར་གྱི་པདྨར་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མ་རྣམས་ཀྱང་དབུལ་བར་བྱ། ད་འདི་མར་མེ་མཆོད་མེ་གི་རིགས། ང་ཚོ་མཆོད་པ་ཕུལ་དུས་དུས་ཆེན་སྐབས་ད་གློག་གི་མཆོད་མེ་དང་། དེ་ནས་ཅིག་དངོས་གནས་ཀྱི་མར་གྱིས་བཟོས་པའི་གི་མཆོད་མེ་ལ་སོགས་པ་དེ་འདྲའི་ཕུལ་གྱི་ཡོད་རེད་བ། འོ་དེ་བཤད་གི་རེད། གསེར་གྱི་པདྨར་ཚར་དུ་དངར་བ་ཡི་ཟེར། གསེར་གྱི་མཆོད་མེ་མེ་ཏོག་པདྨ་ནང་བཞིན་གྱི་མཛེས་མོ་ཡིད་དུ་འོང་བ་དེ་འདྲས། ཚར་དུ་དངར་བ་ཟེར་ན་དཔེ་དེ་ཡིད་དུ་འོང་བ་གོང་ཆེན་པོ་པ་བལྟས་པ་ཙམ་གྱིས་ཀུན་ལས་ཡིད་འཕྲོག་པ་ལྟ་བུ་དེ་འདྲས་ཅིག་ཟེར། དེ་འདྲའི་གི་ནང་ལ་ད་ནོར་བུ་གི་འོད་ཀྱི་སྒྲོན་མེ་ཡོང་གི་ཡོད། མེ་གཅིག་ལ་མཚན་ལ་མུན་པ་སེལ་ཐུབ་ཀྱི་ནོར་བུ་གི་འོད་ཟེར། ད་དེ་འདྲའི་གི་གློག་གི་འོད། མར་བླུགས་པའི་གི་དེ་ནི་མེ་གི་འོད། འོ། དེ་འདྲའི་གི་ད་རིན་པོ་ཆེའི་སྒྲོན་མ་རྣམས་ཀྱང་འབུལ་བར་བྱེད་ཡིན། ས་གཞི་བསྟར་ལ་སྤོས་ཀྱིས་བྱུགས་པ་དེ། རིན་ཆེན་ཡིད་འོང་ཟིལ་མ་འགྲམ་པ་བརྒྱན། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་བརྗིད་ཆགས་འཛིན་པ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེ་རང་བཞིན་ཅན་ལ་དབུལ་བར་བྱ། ད་འདི་ཟེར་གི། ཁང་པ། ས་གཞི། ལམ་ཁ། འོ་དེ་འདྲའི་ཡིད་དུ་འོང་བ་ཕུལ་གི་ཡོད། ད་དེ་ག་རེ་ཟེར། ས་གཞི་བསྟར་ལ་སྤོས་ཀྱིས་བྱུགས་པ་དེ། ས་གཞི་བསྟར་བ་ཟེར་ན་ཨོ་རོ་ད་བསྟར་རེ་བསྟར་བ་ཟེར་ན། ས་གཞི་ཁོད་མི་མཉམ་པ་དེ་འདྲ་མ་ཡིན་པ་ས་བདེ་པོ། དཔེར་ན་ཁང་པ་འདིའི་ནང་འདྲ་བོ་ནང་བཞིན་ཡིན་ན་དཔེ་ནི་ཁོད་མཉམ་པོ་དེ་འདྲ་འདུག་དེའི་སྟེང་དུ་སྤོས་ཀྱིས་བྱུགས་པ་ཟེར་ན་ས་གཞི་མཉམ་པོ་དེ་ཡང་། དེ་ནི་ཅིག་རྡོ་འདྲ་ས་འདྲ་དེ་འདྲ་མ་ཡིན་པ་རིན་པོ་ཆེ་གི་རང་བཞིན། གསེར་གྱི་རང་བཞིན། ད་མི་གི་ཅིག་གོང་ཆེ་བ་རིན་ཐང་ཆེ་བ་གང་ཡིན་པ་དེ་འདྲ་ཡོད། དེའི་སྟེང་དུ་སྤོས་ཀྱིས་བྱུགས་པ་ཟེར་ན་ས་ཆ་དེའི་སྟེང་དུ་དེ་ནི་དྲི་ཞིམ་པོ་གིས་བྱུགས་པ། ད་སའི་ལམ་ཁ་ལམ་ཁ་དཔེར་ན་རིན་པོ་ཆེ་གི་རང་བཞིན་ཤིག་གི་རང་བཞིན་གྱི་ལམ་ཁ་དེ་འདྲའི་བཟོ་ནས་དེའི་ལམ་ཁ་གི་སྟེང་དུ་དྲི་མ་ཞིམ་པོ་དང་མེ་ཏོག་མང་པོ་ཟིལ་མ་བཀྲམ་ནས། དེ་ནས་གཡས་གཡོན་ལ་མེ་ཏོག་བཀའ་དྲིན་དེ་འདྲ་ཡོད་ས། འོ་དེ་འདྲའི་གི་ད་ཡིད་ཀྱི་སྤྲིན་ཕུལ་བ་ཡིན། ས་གཞི་བསྟར་ལ་སྤོས་ཀྱིས་བྱུགས་པ་དེ། མེ་ཏོག་འདི་འདུག་མེ་ཏོག་ཡིད་འོང་ཟིལ་མ་འགྲེང་བ་ཅན། ཟིལ་མ་ཟེར་ན་མེ་ཏོག་སིལ་མ་ཟེར། མེ་ཏོག་ཆུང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 ་དེ་ཡལ་ག་ཚང་མ་ཚུར་གཏོར་ནས་རྡོག་རྡོག་མ་ཡིན་པ། དེ་འདྲའི་མང་པོ་གི་དེ་ནི་ལམ་ཁ་ཚང་མ་ལ་མེ་ཏོག་གསར་པ་གི་གསར་པ་གསར་རྐྱང་དེ་འདྲ་འཕྲོ་ཕར་གཏོར། འོ་འདི་འདྲའི་གི་ལམ་ཁ། དེ་བཞིན་དུ་གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། གཞལ་དུ་མེད་པའི་ཕོ་བྲང་ཟེར་ན་རིན་འཇལ་དུ་མེད་པ་ཟེར་གི་རེད། གོང་ཚད་མེད་པ། དཔེར་ན་ཁང་པ་བཟང་པོ་ད་འཛམ་བུ་གླིང་ཁང་པ་གང་འདྲ་ཞིག་ཆེན་པོ་ཡག་པོ་མགྲོན་ཁང་ག་རེ་ཡིན་ན་གོང་ཚད་ཧ་གོ་གི་བ། འདི་ལ་གོང་ཚད་གཅིག་གཅིག་འགྲོ་ཡ་རེད། གཉིས་གཉིས་འགྲོ་ཡ་རེད། ཡས་རྒྱས་ར་ཁོ་གོང་ཚད་ཡོད་རེད་ལ། མི་ཆེན་པོ་གིས་ཉོ་ན་ཡང་ཉོ་ཐུབ་པ་རེད། འདི་གཞལ་དུ་མེད་པའི་ཕོ་བྲང་ཟེར་ན་ད་རིན་པོ་ཆེ་གསེར་དངུལ་མུ་ཏིག་རྡོ་རྗེ་ཕ་ཝང་འདྲ་བོ་དེ་འདྲའི་གི་ཡར་ལས་བཞག་པའི་གི་ཕོ་བྲང་ཆེན་པོ། དེ་ནས་རིན་པོ་ཆེ་གི་གྲུབ་པའི་གི་ཡང་ན་དེ་གཞལ་དུ་མེད། གོང་རྒྱ་མ་ཤེས་ཡ་ཆེ། གོང་ཚད་གཞལ་དུ་མེད་པ་ཆེ། འོ་དེ་འདྲའི་ཡིན་ཟེར་གི། དེ་ཡང་གཅིག་ས་རྡོ་བོང་བུ་འདྲ་བོ་དེ་འདྲའི་མ་ཡིན་པ། ཡེ་ཤེས་ཀྱི་རང་སྣང་ལ་གྲུབ་པའི་གི་དེ་ནི་གཞལ་ཡས་ཁང་འཇའ་ཚོན་གྱི་ནང་བཞིན་ད་རིན་པོ་ཆེ་གི་ནང་རང་བཞིན་དེ་འདྲའི། དེ་འདྲ་བོ་གཞལ་དུ་མེད་པའི་ཕོ་བྲང་ནང་དུ། དེ་ནི་བསྟོད་པ་ཕུལ་བའི་གི་དབྱངས་སྙན་པོ་འདྲ་མི་འདྲ། ད་དཔེར་ན་དེང་སང་ཡིན་ན་མགྲོན་ཁང་ཆེན་པོ་དེ་འདྲའི་ ཟ་ཁང་ཆེན་པོ་ནང་འགྲོ་ནས་ཕ་གི་གཞས་འཁྲབ་དབྱངས་འཁྲབ་དེ་འདྲས་སྒྲ་སྙན་འཁྲབ་དེ་འདྲས་བྱེད་ཀྱི་འདུག་འོ་དེའི་ནང་བཞིན་གྱི་ད་དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཡག་ཡོད་པ། རིན་ཐང་ཆེ་བ་ཡོད་པ། འོ་དེ་འདྲས་ཀྱི་དེ་ནས་སྒྲ་སྙན་འདྲ་མི་འདྲ་བསྟོད་པའི་གི་དབྱངས་ཀྱི་སྒོ་ནས་ཡིད་དུ་འོང་བ་ཕུལ་མཁན། ཕུལ་བ་དང་ལྡན་པ། དེ་ནས་མུ་ཏིག་རིན་ཆེན་རྒྱན་འཕྱང་འཛིན་པ་བ། དཔའ་ཡི་ནམ་མཁའི་རྒྱན་གྱིས་དུད་པ་སྟེ། ད་འདི་ཟེར་གི། མུ་ཏིག་དང་རིན་པོ་ཆེ་གི་རྒྱན་གྱིས་འཕྱང་བ་ཟེར་ནས་མུ་ཏིག་དང་རིན་པོ་ཆེ་གི་ཐག་པ་ལ་བཏགས་ནས་འདི་འདྲས་བྱས་ནས་དེ་ནས་བར་སྣང་ཁ་ལ་ནམ་མཁའ་ཁ་ལ་ནམ་མཁའ་ཁ་ལ་དེ་ནས་རྡོ་རྗེ་ཕ་ལམ་དང་ད་ཅི་གསེར་དངུལ་འཛམ་བུ་གླིང་གི་རིན་ཆེན་པོ་གོང་ཆེན་པོ་ཡོད་རེད་བ། འོ་དེ་འདྲས་ཀྱི་ཅ་ལག་གི་དེ་ནས་ཕར་ཕྲེང་བ་ནང་བཞིན་བཟོ་ནས་ནམ་མཁའ་ཁ་ག་ས་ག་ལ་བར་སྣང་ཁ་ལ་ག་ད་ས་ལ་དེ་ནས་རིན་པོ་ཆེ་གི་རྒྱན་གྱི། རིན་ཆེན་རྒྱན་འཕྱང་ཟེར་ནས་རྒྱན་གྱིས་འཕྱང་བ་ཟེར་ན་རྒྱན་གྱི་གི་ཕར་ཚུར་བཏགས་ནས་གཡུག་ཏུ་ཡོད་པ་གཡུག་གི་ཡོད། དཔེར་ན་འདི་མགོ་འདི་མ་ནོར་མ་ཐག་པ་ཅིག་བཏགས་ནས་རིན་པོ་ཆེ་གི་བཏགས་པ་ཡིན་ན་འོ་དེ་རླུང་གི་ཕར་ཚུར་གཡོ་ནས་དེ་འདྲ་བྱས་ནས་ཡོང་གི་ཡོད་པ་འོ་དེ་འདྲ་བ། འཛིན་པ་བ་འཛིན་ཞིང་གདའ་བ། དཔའ་ཡི་ནམ་མཁའི་རྒྱན་གྱིས་དཔའ་ཡི་པ་ཟེར་ན། དེ་ནས་སེམས་ཀྱི་ཅིག་འདི་འདྲས་ཅིག་ཡོད་རེད་བསམ་ནས་བསམ་བློ་བཏང་ཁག་པོ་ཡོད་པ། ཤེས་མ་ཐུབ་ཡ་ཟེར་གྱི་ཡོད་རེད། ང་ཚོ་བློ་ཡུལ་གྱི་དེ་ནས་ཤར་མ་ཐུབ་ཡ། འོ་དེ་འདྲས་ཀྱི་དཔེ་དེ་ནམ་མཁའ་ཐམས་ཅད་གང་འདུག་ཡ་གི་རྒྱན་གྱུར་པ་རྒྱན་གྱུར་པ་དེ་དག་ཀྱང་། དེ་དག་ཀྱང་ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། ཐུགས་རྗེ་ཆེན་པོ་དང་ལྡན་པ་སྙིང་རྗེ་ཆེན་པོ་དང་ལྡན་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དབུལ་བར་བགྱི་ཡིན། འགྲོ་གི་ཡིན་ཟེར། དེ་ནས་དེ་བཞིན་དུ། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ལྡན། གཡས་ལྷུང་ལྟ་ན་སྡུག་པར་བསྒྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ། ད་འདི་འདི་རེད། རིན་པོ་ཆེ་གི་གདུགས། བླ་མ་རྣམ་པ་ཕེབས་འགྲོ་དུས་འདི་གདུགས་ཟེར་འདུག་བ། གདུགས་ཀྱི་ཁུ་ཡ་འདུག་གདུགས་ཟེར་འདུག་ད་གདུགས་དེ་ཡང་རིན་པོ་ཆེ་གི་གདུགས་ཟེར་དུས་དེ་ནི་གསེར་གྱི་གདུགས་དངུལ་གྱི་གདུགས། འོ་དེ་འདྲ་གི་ཡིད་དུ་འོང་བ་ཟེར། རིན་ཆེན་གདུགས་མཛེས། དེ་ནི་ཡུ་བ་དེ་གསེར་གྱི་ཡུ་བ་ཡིན་པ། ད་རིན་པོ་ཆེ་དེ་ཕ་གི་གསེར་གྱི་གདུགས་གསེར་ཡིན་ན་དེ་ནི་ཡང་ན་ཀྱེ་གོས་རས་གོང་ཆེན་པོ་དེ་འདྲ་གི་ད་གདུགས་ག་ཟེར་བ་རེད། དེ་ནས་ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་སྟེ། ད་གདུགས་འདི་འདྲའི་གི་གོ་གོ་བྱས་ཏེ་གདུགས་ཀྱི་གོ་རོ་རོ་ལ་ཡང་རྒྱན་ཆ་འདི་འདྲ་བཏགས་དགོས། གདུགས་ཀྱི་ཁོ་རང་རས་ཡིན་ན་གདུགས་ཀྱི་སྣེ་མོ་འདི་འདྲའི་གོ་རོ་རོ་ཁོར་ཡུག་ལ། དེ་ནས་མུ་ཏིག་དང་། དེ་ནས་ཅིག་རིན་པོ་ཆེ་དེ་འདྲའི་གི་རྒྱན་ཆ་དྲ་བ་དྲ་ཕྱེད་བཏགས་ནས་ཡིད་དུ་འོང་བ་ཟེར། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་སྟེ། དབྱིག་ལེགས་ཟེར་ན་དབྱིག་ཟེར་རྒྱུ་དེ་ད་གདུགས་ཀྱི་ཟླུམ་པོ་ཡིན་ན་རེད། གྲུ་བཞི་ཡིན་ན་རེད། དབྱིག་ཤིན་ཏུ་ལེགས་པོ། ལྟ་ས་ཡག་པོ། ཀྱོག་ཀྱོག་འདྲ་བོ་དང་མ་མཛེས་པ་འདྲ་བོ་དེ་འདྲ་མ་ཡིན་པ་དབྱིག་ལེགས་པོ། ལྟ་ན་སྡུག་པར་བསྒྲེང་བ་ཡང་། ལྟ་ན་སྡུག་པ་ཟེར་ན་བལྟས་པ་ཙམ་གྱི་སྒོ་ནས་ཡིད་དུ་འོང་བ། སེམས་དཔེར་ན་ཁུག་ཐུབ་ཡག་པོ། དེ་འདྲའི་བསྒྲེང་ཟེར་ན་གདུགས་ཡར་ཕུབ་དེ་བ་ཟེར། བསྒྲེང་བ་ཡང་དུས་རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། དེ་རིང་ཙམ་མ་ཡིན་པར་དུས་རྟག་ཏུ་དེ་ནས་གདུགས་བཟང་པོ་དེ་དག་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་དང་དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་དབུལ་བར་བགྱི་ཡིན། འོ་དེ་རེད། གཉིས་པ་ཉེར་སྤྱོད་ཀྱི་མཆོད་པ་ཟེར་ཏེ། ཉེར་སྤྱོད་ཀྱི་མཆོད་པ་ཟེར་ཏེ་ག་རེ་རེད་ཟེར་ན་འདི། འཇིག་རྟེན་མི་གི་ཉེ་བ། འཇིག་རྟེན་མི་རྣམས་ཀྱི་ཉེ་བར་ལོངས་སྤྱོད་ཡག་གི་དངོས་པོ་ཅིག་རེད་བ། ད་མི་ལ་ག་རེ་དགོས་པས། མི་ལ་དགོས་ཡག་གི་ས་ཆ་དགོས་པས་རེད། ལམ་ཁ་ཡག་པོ་དགོས་པས་རེད། ཁང་པ་བཟང་པོ་དགོས་པས་རེད། དེའི་ནང་དུ་རྒྱུ་ཅ་ལག་ཡག་པོ་དགོས་ཀྱི་ཡོད་རེད། དེའི་ནང་བཞིན་གྱི་ཟ་ཡག་ཡག་པོ་དགོས་ཀྱི་ཡོད་རེད། གོན་ཡག་ཡག་པོ་དགོས་ཀྱི་ཡོད་རེད། དེ་ནས་མིག་གིས་ལྟ་ཡག་གི་གཟུགས་མཛེས་པོ་དགོས་ཀྱི་ཡོད་རེད། རྣ་གིས་ཐོས་ཡག་སྒྲ་སྙན་པོ་དགོས་ཀྱི་ཡོད་རེད། སྣ་གིས་མྱོང་ཡག་གི་དྲི་ཞིམ་པོ་དགོས་ཀྱི་ཡོད་རེད། གཟུགས་པོ་ལ་རེག་བྱ་འཇམ་པོ་དགོས་ཀྱི་ཡོད་རེད། ད་འདི་འདྲའི་གི་འཇིག་རྟེན་གྱི་མི་གི་ཁོ་རང་གཅིག་ཉེ་བར་ལོངས་སྤྱོད་ཡག་འདོད་ཟེར་གྱི་འདོད་པའི་ཡོན་ཏན་གྱི་ལོངས་སྤྱོད་ཡག་གི་ཡིད་དུ་འོང་བ་གང་ཡོད་པ་དེ་དག་ཐམས་ཅད་ཡང་དེ་ནས་སངས་རྒྱས་ཚེ་དཔག་སེམས་དཔའ་རྣམས་ལ་ཡང་མཆོད་པ་ཕུལ་གྱི་ཡིན། ད་འདི་མཆོད་པ་ཕུལ་སྟངས་དེ་ཡང་དངོས་སུ་མིག་གིས་མཐོང་སོང་ན་དངོས་པོ་དེ་ཚོ་ཕུལ་ཟིན་ན་ཡང་འགྲིག་གི་ཡོད་རེད། དེ་ནི་འདི་འདྲའི་མ་ཡིན་པ་ཡང་སོ་སོ་བློ་ཡིས་སྤྲུལ་ནས། བློ་ཡིས་སྤྲུལ་རྒྱུ་ག་རེ་རེད་ཟེར་ན་སོ་སོ་གི་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་རྩ་ཐམས་ཅད་རྒྱུ་བྱས་ནས་ཟེར་འདུག་བ། སོ་སོ་གི་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་བ་དེ་དག་ཐམས་ཅད་རྒྱུ་བྱས་ནས། དེའི་གི་དེ་ནས་ཡར་སྤྲུལ་ནས་སོ་སོ་གི་བློས་ཀྱི་ངོ་བོར་སྤྲུལ་ནས་དེ་ནས་ཁང་པ་བཟང་པོ་ཡིན་ན་རེད། ས་ཆ་བཟང་པོ་ཡིན་ན་རེད། འོ་དེ་ག་ནང་བཞིན་གྱི་ཅིག་མཆོད་མེ་ མཆོད་ཡོན་ཞལ་བསིལ་མེ་ཏོག་བདུག་སྤོས་ཀྱི་དེ་ནི་བསམ་གྱིས་མི་ཁྱབ་པ་བློ་ལ་ཡང་སྤྲུལ་ནས། དེ་འདི་ཚོ་ཚང་མ་ཉི་མ་གཅིག་དུས་ཚོད་གཅིག་ལྟ་བུ་མ་ཡིན་པར་དུས་རྟག་ཏུ་ཕུལ་གྱི་ཡོད་བསམ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་དུས་རྟག་ཏུ་རྙིང་པ་ཆག་ཀྱི་མེད་པར་གསར་པ་གསར་རྐྱང་དེ་འདྲ་བྱས་ནས། འོ་དེ་འདྲ་བྱས་ནས་ཡ་ཕུལ་དགོས་པ་རེད། ད་མཆོད་པ་ཕུལ་སྟངས་གཅིག་དེ་རེད། དུས་རྒྱུན་དུ་མཆོད་པ་ཕུལ་བའི་ག་རེ་ཡིན་ན་ཡང་། ད་གཉིས་པ་དེ་རེད། སྨོན་ལམ་སྟོབས་ཀྱིས་མཆོད་པ་ཟེར་གྱི། ད་སྨོན་ལམ་སྟོབས་ཀྱིས་མཆོད་པ་ཟེར་གྱི་དེ་དངོས་སུ་ཕུལ་ཐུབ་ཡག་གི་ད་ལྟ་དེ་འདྲའི་དངོས་སུ་ཡང་མེད་རེད་བ། ཨ་ནི་བསམ་པ་ཡང་དེ་འདྲའི་གི་སྤྲུལ་མ་ཐུབ་པ་བྱས། དེ་འདྲའི་གི་བསམ་བློ་བཏང་མ་ཐུབ་པ་བྱས། མ་ཐུབ་པ་འདུག་ན་ད་སྨོན་ལམ་ཚུན་ཆོད་བརྒྱབ་ནས་དེ་ནི་མཆོད་པ་འདི་དང་འདི་ནི་ཕུལ་ཐུབ་པ་ཤོག་འདི་འདྲའི་གི་མཆོད་པ་དེ་གི་མ་འོངས་པ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ད་གང་ཟེར་གི་མཆོད་པ་འདི་གི་ཐུགས་མཉེས་པ་ཤོག་འདི་འདྲ་བྱས་ནས་སྨོན་ལམ་རྒྱག་གི། དེ་ལས་གཞན་ཡང་མཆོད་པའི་གཙོ། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། ད་གནས་གྱུར་ཅིག། གནས་པར་གྱུར་ཅིག་ཟེར་དུས་སྨོན་ལམ་རྒྱག་པ། སྨོན་ལམ་དེ་འདྲ་ཡོང་བ་ཤོག་ཟེར། ད་དེ་ལས་གཞན་ཡང་དེ་ནས་ག་རེ་རེད་ཟེར་ན། མཆོད་པའི་གི་མཆོད་པ་ཚོ་ག་རེ་རེད་ཟེར་ན། རོལ་མོ་དབྱངས་སྙན་ཡིད་འོང་ལྡན། རོལ་མོ་གི་རོལ་མོ་ཟེར་དུས་ང་ཚོ་ནང་བཞིན་འདི་དཀྲོལ་བསྡད་ཡ་རེད། འདི་གཅིག་པོ་མ་རེད། རོལ་མོ་ཟེར་ན་སྒྲ་སྙན་པོ་ཡོད་པ་ཚང་མ། དཔེར་ན་དེང་སང་ཡིན་ན་རྒྱ་གླིང་ཡིན་ན་རེད། ད་དེ་ནས་འདི་རྡུང་ཡ་དེ་ཡིན་ན་རེད། དཀྲོལ་ཡ་ཡིན་ན་རེད། དྲིལ་བུ་ཡིན་ན་རེད། ག་རེ་ཡིན་ན་ཡང་ཨ་མཆོག་ནང་གི་སྒྲ་སྙན་པོ་གི་ཅིག་ཡོད་རེད་བ། འོ་དེ་པ་ཝང་ཡིན་ན། རོལ་མོ་དབྱངས་སྙན་ཡིད་འོང་བ་ལྡན་པ་དེ། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། སེམས་ཅན་རྣམས་ཀྱི་སྡུག་བསྔལ་སིམ་པར་བྱེད་པའི་ཆེད་དུ། སྤྲིན་ཟེར་ན་མཆོད་པའི་གི་སྤྲིན། མཆོད་པའི་གི་མཆོད་པ། རོལ་མོ་གི་སྒྲ་ཡི་གི་མཆོད་པའི་གི་འདི་རྣམས་ཀྱིས་ཨ་ནི་སོ་སོར་གནས་པར་གྱུར་ཅིག་ཟེར། དུས་རྟག་ཏུ་མཆོད་པ་ཕུལ་ཐུབ་པར་ཤོག། རོལ་མོ་གི་སྒྲ་འདི་འདྲ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་སེམས་ཅན་རྣམས་སྡུག་བསྔལ་སེལ་བའི་གི་ཆེད་དུ་རོལ་མོ་གི་མཆོད་པ་ཕུལ་བ་ཅིག། དེ་བཞིན་དུ་དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་པའི། རྒྱུན་མི་ཆད་པར་འབུལ་བར་ཤོག། དེ་བཞིན་དུ་དམ་པའི་ཆོས་དང་། དམ་ཆོས་དཀོན་མཆོག་ཐམས་ཅད་དང་། དམ་པའི་ཆོས་དང་དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དང་དཀོན་མཆོག་གསུམ་པོ་ཐམས་ཅད་དང་། དེ་ནས་མཆོད་རྟེན་རྣམས་དང་ཟེར་ནས། ད་མཆོད་རྟེན་གཙོ་བོ་དེ་ནང་པའི་སངས་རྒྱས་པའི་གི་མཆོད་རྟེན་ཐོག་མ་དེ་ག་རེ་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་སྐུ་གདུང་ཆ་བརྒྱད་ཟེར། དེ་ནས་མངོན་པར་རྫོགས་པར་སངས་རྒྱས། རྡོ་རྗེ་གདན་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་སངས་རྒྱས་ས་འདི་ན་རེད་ཟེར། དེ་ས་ཆ་ལ་མཆོད་རྟེན་གཅིག་སངས་རྒྱས་ཀྱི་མཆོད་རྟེན། དེ་ནས་ཝཱ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར་ཏེ་དེ་ཆོས་ཀྱི་འཁོར་ལོ་བསྐོར་ཡུལ་གྱི་གནས་འདི་ན་རེད་ཟེར། མ་འོངས་པ་མི་རྣམས་ཀྱིས་ད་མ་ནོར་བའི་ཆེད་དུ་མཆོད་རྟེན་དེ་འདྲ་བཞེངས་པ་རེད། དེ་ག་ནང་བཞིན་གྱི་སྐུ་མྱ་ངན་ལས་འདས་ས་གི་རྩྭ་མཆོག་གྲོང་དུ་མྱ་ངན་ལས་འདས་པའི་མཆོད་རྟེན་ཟེར་བ་དང་། དེ་ནས་ཆོ་འཕྲུལ་བསྟན་པའི་གི་མཆོད་རྟེན། དེ་ནས་ལྷ་ཡི་བབས་པའི་གི་མཆོད་རྟེན། བདུད་བཏུལ་བའི་གི་མཆོད་རྟེན་ཟེར་དེ་འདྲའི་གི་མཆོད་རྟེན་བརྒྱད་ཡོད་རེད། འོ་མཆོད་རྟེན་དེ་སོགས་དང་དེ་ནས་དེ་ལ་བརྟེན་ནས་དེའི་རྗེས་སུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་སྐུ་མྱ་ངན་ལས་འདས་པའི་གི་རིང་བསྲེལ་བཞུགས་ས་གི་ད་མཆོད་རྟེན་འདྲ་མི་འདྲ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། འོ་ཁྱོད་ད་འདི་ཚོ་རྣམས་དང་ཟེར། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་སྐུ་གཟུགས། ད་མཆོད་རྟེན་དང་སྐུ་གཟུགས་དེ་ཚོ་སངས་རྒྱས་དང་གི་སྐུ་གི་རྟེན། ཐུགས་ཀྱི་རྟེན། སངས་རྒྱས་ཀྱི་སྐུ་དངོས་ཐུགས་དངོས་མ་རེད་དེ། དེའི་རྟེན་དེ་དད་པ་བྱེད་ས། ད་ང་ཚོ་སངས་རྒྱས་མྱ་ངན་འདས་ས་སྐུ་གཟུགས་མཇལ་ཡ་ཡོད་མ་རེད། ཐུགས་ག་འདྲ་ཡོད་པ་དེ་ང་ཚོ་གི་ཤེས་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གསུང་དེ་གོ་ཡ་ཡོད་མ་རེད། ཡིན་ནའི་དེའི་གི་རྟེན་གྱི་ད་སྐུ་གི་རྟེན་ལ་སྐུ་གཟུགས་བཞེངས་ཡ། གསུང་གི་རྟེན་ལ་གླེགས་བམ་ཡི་གེ་བྲིས་ཡ། ཐུགས་ཀྱི་རྟེན་ལ་མཆོད་རྟེན་བཞེངས་ཡ་དེ་ཚོ་རེད། དེ་འདྲ་བྱེད་དུས་དེ་ཚོ་ལ་ད་སངས་རྒྱས་ཀྱི་སྐུ་གསུང་ཐུགས་དངོས་ཡིན་བསམ་ནས་མཆོད་པ་ཕུལ་དད་པ་ཕུལ་བ་ཡིན་ན་བྱིན་རླབས་གཅིག་པ་འབྱུང་གི་རེད། འོ་དེ་བྱེད་དེ་ཟེར་བས་ད་མཆོད་རྟེན་རྣམས་དང་སྐུ་གཟུགས་ལ་སངས་རྒྱས་ཀྱི་མཆོད་རྟེན་དང་། དེ་ནས་སྐུ་གཟུགས་དང་། དེ་ག་ནང་བཞིན་གསུང་རབ་ཀྱི་གླེགས་བམ་ཡིན་ན་རེད། དེ་ཚོ་ལ་ཡང་དུས་རྟག་ཏུ་མཆོད་པ་ཕུལ་ཐུབ་པ་ཤོག་ཟེར། ག་རེ་རེད་ཟེར། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་ཆད་པར་འབུལ་བར་ཤོག། ད་མེ་ཏོག་གི་མཆོད་པ། མེ་ཏོག་གི་མཆོད་པ་དུས་རྟག་ཏུ་རྒྱུན་མི་ཆད་པ། དེ་ནི་དེ་འདྲ་གི་མཆོད་པ་འབུལ་ཐུབ་པ་ཤོག་ཟེར་སྨོན་ལམ་བརྒྱབ། འདི་སྨོན་ལམ་སྟོབས་ཀྱི་མཆོད་པ་ཟེར་གྱི། ད་བླ་ན་མེད་པའི་མཆོད་པ། ཇི་ལྟར་འཇམ་དབྱངས་ལ་སོགས་པའི། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ད་འདི་བླ་ན་མེད་པ་ཟེར་གྱི་དེ་མཆོད་པ་ཚད་མཐོ་ཤོས་ཟེར་ཡ། འདི་འདྲའི་གི་ང་ཚོ་གི་ད་དངོས་སུ་སོ་སོ་སྐྱེ་བོ་མི་གཅིག་གིས་དངོས་སུ་ཕུལ་བ་དང་ཡིད་ཀྱིས་སྤྲུལ་བ་དང་དེ་ནས་ བསྟོད་པ་དང་བསྙེན་པ་ག་རེ་བྱས་པ་ཡིན་ན་ང་ཚོའི་གི་བསམ་བློ་ནང་གཏོང་ཐུབ་ཡ་ཅིག་ང་ཚོའི་གི་བསམ་བློ་ནང་གཏོང་ཐུབ་ཡ་ཅིག་ཡར་ཕུལ་གི་ཡོད་རེད་བ། དེ་ག་ཚོད་རེད་མ་གཏོགས་པའི་དེ་ལས་ཡར་ཚད་མཐོ་བ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་འདྲ་མཆོད་པ་ཕུལ་གི་ཡོད་མེད་ང་ཚོ་ཕུལ་ཐུབ་གི་ཡོད་མ་རེད། ང་ཚོ་གི་བློ་དེ་ཤོང་གི་ཡོད་མ་རེད། དངོས་སུ་ཕུལ་རྒྱུ་འབྱོར་གི་ཡོད་མ་རེད་ལ། དེ་འདྲ་ཅིག་ཕུལ་ཐུབ་གི་ཡོད་མ་རེད་ལ། ཕུལ་དགོས་འདུག་བསམ་བསམ་ཟེར་ཕུལ་སྟངས་དེ་ཡང་བསམ་བློ་ནང་དུ་ཡང་ཤོང་གི་ཡོད་མ་རེད། དེ་མི་ཤོང་བ་ཡིན་དུས་ད་གང་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེའི་རྗེས་སུ་ད་བྱང་ཆུབ་སེམས་དཔའ་བྱང་སེམས་ཉེ་བའི་སྲས་བརྒྱད་ཀྱིས་བཏགས་པ་འཇམ་པའི་དབྱངས་ལྟ་བུ་ཁོང་རྣམ་པ་གིས་སངས་རྒྱས་ལ་མཆོད་པ་ག་འདྲ་ཕུལ་གི་ཡོད་རེད། འོ་ད་དེའི་རྗེས་སུ་ངེད་ཀྱིས་ཡང་ཕུལ་གི་ཡིན་ཟེར་དུས་ད་འདི་བླ་ན་མེད་པའི་མཆོད་པ་ཟེར་གྱི་དེ་རེད། དེ། ཇི་ལྟར་འཇམ་དབྱངས་ལ་སོགས་པས་ཟེར། ཇི་ལྟར་འཇམ་དབྱངས་ལ་སོགས་པ་ཟེར་ན་བྱང་སེམས་ཉེ་བའི་སྲས་བརྒྱད་ཀྱི་ནང་ནས་སྤྱན་རས་གཟིགས་དང་ནམ་མཁའ་སྙིང་པོ་ཀུན་ཏུ་བཟང་པོ། འོ་བྱམས་པ་དེ་སོགས་ལས་རེད། དེ་རྣམས་ཀྱིས་རྒྱལ་བ་རྣམས་ལ་མཆོད་པ་མཛད་པ། རྒྱལ་བ་སངས་རྒྱས་རྣམས་ལ་མཆོད་པ་ག་འདྲ་ཕུལ་གྱི་ཡོད་ན། གཟུགས་སྒྲ་དྲི་རོ་རེག་བྱ་ཡི་སྒོ་ནས་མཆོད་པ་མཛད་པ། འོ་དེའི་བཞིན་དུ། ཁྱེད་རྣམས་ཀྱིས་ག་འདྲ་ཕུལ་གྱི་ཡོད་ན་དེའི་བཞིན་དུ་བདག་གིས་ཀྱང་། དེ་བཞིན་གཤེགས་པ་མགོན་དེ་བཞིན་གཤེགས་པའི་གི། དེ་བཞིན་གཤེགས། མགོན་པོ་སྲས་དང་བཅས་པ་རྣམས་ལ་དེ་བཞིན་གཤེགས་པའི་མགོན་པོ་ཟེར་ན་སངས་རྒྱས་དང་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ངས་མཆོད་པ་ཕུལ་གྱི་ཡིན། དཔེར་ན་ང་ཚོ་སྨོན་ལམ་འདོན་དུས་དེ་གི་ཡོད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར། དེ་ག་རེ་བཤད་དགོས་ཟེར་ན། འཇམ་དཔལ་དང་ཀུན་ཏུ་བཟང་པོ་ཁྱེད་རྣམས་ཀྱིས་སྨོན་ལམ་ག་འདྲ་རྒྱག་གི་ཡོད། བསྔོ་བ་ག་འདྲ་བྱེད་དགོས། ངས་ཀྱང་ཡང་དེ་ནང་བཞིན་བྱེད་ཀྱི་ཡིན། དེ་ནང་བཞིན་གྱི་ཨ་ནི་ངས་ཀྱི་ཕུལ་གྱི་ཡིན། སྨོན་ལམ་རྒྱག་གི་ཡིན། བསྔོ་བ་བྱེད་ཀྱི་ཡིན། འོ་དེ་འདྲ་ཡོང་བ་ཤོག་ཟེར་གི་ཡོད། དེ་ག་ནང་བཞིན་ད་ལྟ་འདི་མཆོད་པ་ཕུལ་གྱི་དེ་ཡང་། འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་། དེ་ནས་ཀུན་ཏུ་བཟང་པོ་ལ་སོགས་པའི་བྱང་སེམས་ཉེ་བའི་སྲས་བརྒྱད་ཁྱེད་རྣམས་ཀྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་ག་འདྲ་ཕུལ་གྱི་ཡོད་ན། འཁོར་གསུམ་རྣམ་པར་མི་རྟོག་པའི་སྒོ་ནས་མཆོད་པ་ཕུལ་ཟེར་གྱི་དེ་ཕུལ་གྱི་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ལ། དེ་འདྲའི་གི་ད་མཆོད་པ་ཚད་མཐོ་ཤོས་དེ་རེད། དེ་ག་འདྲ་ཕུལ་གྱི་ཡོད་ན། བླ་ན་མེད་པའི་གི་མཆོད་པ་ག་འདྲ་ཕུལ་གྱི་ཡོད་ན། འོ་དེ་ངས་གི་ཡང་ད་ཕུལ་ཡག་ཕུལ་གྱི་ཡིན། ངས་གི་ཁྱེད་རྣམ་པ་ཕུལ་སྟངས་ཧ་གོ་མི་ཁྱེད་རྣམས་ག་འདྲ་ཅིག་ཕུལ་གྱི་ཡོད་ན་དེ་འདྲ་བ་ཅིག་ད་ཕུལ་གྱི་ཡིན་ཟེར། མགོན་པོ་སྲས་དང་བཅས་ལ་མཆོད་པ་ཕུལ་གྱི་ཡིན། འོ་དེ་རེད། མགོན་པོ་སྲས་དང་བཅས་ལ་མཆོད་རེད། མགོན་པོ་སངས་རྒྱས་བཅོམ་ལྡན་འདས་དང་དེའི་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཕུལ་གྱི་ཡིན་ཟེར། ཡང་དེ་བླ་ན་མེད་པ་ཟེར་དུས། དེའི་གོང་ན་མེད་པ་ཟེར་དུས་བླ་ན་མེད་པ། བླ་ཟེར་ན་མཐོན་པོ་གོང་མ་ཞིག་ལ་ཟེར་དགོས། དེ་ནས་བླ་ན་མེད་པ་ཟེར་དེའི་གོང་ན་མེད་པ། ད་མཆོད་པ་མཐོ་ཤོས་དེ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་འཇམ་དབྱངས་ཀྱི་ངག་གི་ཕུལ་སྟངས་དེ་རེད། འོ་དེ་བཞིན་དུ་ཕུལ་གྱི་ཡིན་ཟེར་དེ་རེད། ད་བསྟོད་པ་དབྱངས་ཀྱི་མཆོད་པ་ཟེར་གྱི་ཡིན་ཟེར། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོ་སྟེ། བསྟོད་དབྱངས་ཉི་ཁྲི་དེ་དག་ལ། ནུས་པ་ཀུན་ལྡན་མགོན་གྱུར་ཅིག་ཞེས་བྱ་སྟེ། ཡོན་ཏན་རྒྱ་མཚོ་རྣམས་ལ་ཟེར་ཏེ། ཡོན་ཏན་རྒྱ་མཚོ་ལྟ་བུ་མངའ་བའི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ། རྒྱ་མཚོ་ཟེར་ན་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞིག་རེད་ཟེར་བ། དེ་ལྟ་བུ་གི་ཡོན་ཏན་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་མཁན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམས་ལ། བདག་གིས་དེ་ནས་བསྟོད་དབྱངས་ཡན་ལག་རྒྱ་མཚོ་བསྟོད། བསྟོད་པ་ཕུལ་བའི་གི་སྐབས་སུ་ག་འདྲ་རེད་ཟེར་ན་ཡན་ལག་རྒྱ་མཚོ་ཟེར་ཏེ། བསྟོད་པའི་གི་དབྱངས་སྙན་པོ་ལ་འདྲ་མི་འདྲ་གི་དེ་ནི་རྒྱ་མཚོ་ནང་བཞིན་གྱི་ཚིག་རྒྱ་མ་ཐུབ་པ་ཅིག་མང་པོ། རྒྱ་ཆེན་པོ། འོ་ཚིག་སྙན་པོ་དོན་དག་གོ་རྒྱུ་ཡོད་པ་དེ་འདྲའི་གི་བསྟོད་པ་ཕུལ་དགོས། འདི་དེ་རེད། མཆོད་པ་ཕུལ་ཚར་དུས་ད་འདི་ངས་ད་ལྟ་བཤད་ཡིན་པ་མི་ཆེན་པོ་བྱས་ན། མཆོད་པ་ཁོ་རང་གི་དགོས་ཡག་ཚང་མ་ཕུལ། དེ་ནས་དེ་ལ་ཁོ་སྙན་པོ་བྱས་ནས་བསྟོད་ར་རྒྱག་དགོས་ཀྱི་ཡོད། ནམ་རྒྱུན་ང་ཚོ་ཆོ་ག་འདོན་པའི་སྐབས་སུ་ཡང་མཆོད་པ་ཕུལ་ཨརྒྷཾ་པཱདྱཾ་ཕུལ་ཚར་མཆོད་པ་རྒྱས་པ་ཕུལ་ཚར་དེ་དེ་ལ་ལྷ་དེ་ལ་བསྟོད་པ་ཕུལ་དགོས་པ་བསྟོད་པ། འོ་དེ་ངས་ད་ལྟ་བཤད་ཡིན་པ་ང་རང་ཚོ་མི་དང་མཐུན་པ་ཅིག་བཤད་ཀྱི་ཡོད་རེད། མི་གི་བསམ་བློ་བཏང་ཐུབ་པ་ཞིག་ད་ལྟ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲའི་ཕུལ་གི་ཡོད་མེད་ང་ཚོ་ཧ་གོ་གི་མ་རེད། ང་ཚོ་བསམ་བློ་བཏང་མ་ཐུབ་ཡོད་ཀྱི་རེད། དཔེར་ན། མི་གཉིད་ཁུག་བསྡད་མཁན་གཅིག་གིས། གཉིད་སད་མཁན་གཅིག་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ཧ་གོ་མ་རེད། ང་ཚོ་གཉིད་ཁུག་བསྡད་ཡོད་རེད། གཉིད་ཀྱི་ལས་དེ་དུས་གཉིད་སད་བསྡད་མི་དེ་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཅིག་ཤེས་དགོས་པ། ང་རང་ཚོ་ད་ལྟ་ཧ་གོ་བསྡད་ཡོད་རེད། ང་རང་ཚོ་གི་བསམ་བློ་འཁོར་ཚུལ་ཅིག་རེད་ད། དེ་ལས་ཚད་མཐོ་བ་ཅིག་མི། བསམ་བློ་བཏང་ཡ་ཡོད་མ་རེད་ཟེར་ན་ཤེས་ཐུབ་མ་རེད། ཤེས་ཐུབ་མ་རེད། དཔེར་ན་གཉིད་ཁུག་བསྡད་པའི་གནས་སྐབས་ན། ཁོ་རང་ད་ག་རང་ཡིན་བསམ་ནས་ཡེ་ཤེས་ཡོང་གི་འདུག་རྨི་ལམ་ནང་སྐབས་སྐབས་རྨི་ལམ་ཞིག་གོ་སྐབས་སྐབས་རྨི་ལམ་སྡུག་ཅག་དེ་འདྲ་བཏང་བ་དེ་དངོས་གནས་རེད་བསམ་བསམ་གི་སེམས་དྲན་གི་རེད་དེ། ཁོ་དངོས་གནས་རེད་མ་རེད། ཁོ་རང་གི་རྨི་ལམ་གྱི་ནང་གི་དྲན་ཚུལ་ཙམ་ཅིག་རེད་མ་གཏོགས་པའི་དངོས་གནས་ཀྱི་གནས་ཚུལ་འདྲ་བོ་དེ་རེད་དེ་ཡོད་མ་རེད། གཉིད་སད་འོང་དུས་དེ་རེད་དེ་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་ང་ཚོའི་གི་བསམ་བློ་བཏང་བསྡད་ཡ་དེ་ཡང་ང་རང་ཚོ་གི་བསམ་བློ་ནང་ཤོང་བ་ཅིག་རེད། བསམ་བློ་བཏང་བསྡད་ཡ་དེ་བྱས་དུས་ད་འདི་ག་རེ་བཤད་ཀྱི་ཡོད་ཟེར་ན། དེ་མཆོད་པ་ཕུལ་དུས། དེ་ནས་མཆོད་པ་ཕུལ་ཡ་བསྟོད་པ་ཕུལ་ཡ་དེ་ཚོ་ཚང་མ་ང་ཚོའི་གི་བསམ་བློ་བཏང་ནས་ཤོང་ཐུབ་ཡ་ཅིག་ཤེས་ཐུབ་ཡ་ཅིག་ཕུལ་གི་ཡོད་རེད་ཟེར་འདུག་སོ། དེ་བྱེད་དུས་ད་ལྟ་འདི་བསྟོད་པ་ཕུལ་དང་པོ་མཆོད་པ་ཕུལ་ཡ་དེ་ཚོ་ཚང་མ་ཕུལ་ཚར་རེད། དེ་ནས་གཉེན་པོ་བྱས་ནས་བསྟོད་པ་ཕུལ་དགོས་ཀྱི་ཡོད་རེད་བ། བསྟོད་པ་བྱེད་དགོས། བསྟོད་དབྱངས་ཡན་ལག་རྒྱ་མཚོ་བསྟོད། བསྟོད་དབྱངས་སྙན་ཁྲི་བརྒྱ་དེ་དག་ལ། ཡན་ལག་རྒྱ་མཚོ་ཟེར་དུས། གསུང་དབྱངས་ཡན་ལག་60ཟེར་གྱི་སངས་རྒྱས་ཀྱི་གསུང་སྙན་པོ་ཞིག་རེད། དེ་བཤད་དགོས། སྒྲ་སྙན་པོ་འདྲ་མི་འདྲ་སྒྲ་ལ་འགྱུར་ཁུག་གདངས་འདྲ་མི་འདྲ་རྒྱག་རྒྱུ་ཡོད་རེད་དེ། བསྟོད་དབྱངས་སྙན་ཁྲི་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་ཟེར། བསྟོད་དབྱངས་སྙན་ཁྲི་གི་བསྟོད་པ་ཕུལ་བ་དེ་དག་ལ། དེ་ནས། བསྟོད་པ་སྙན་པོ་ཕུལ་བ་དེ་གིས། རྒྱུ་བྱས་ནས། དེ་ནས་རང་གི་ཡིན་ན་ཡང་ངེས་པར་འབྱུང་བ་ཟེར་ན་ཅིག་འཁོར་བ་ལས་སྙིང་པོ་མེད་པ་སངས་རྒྱས་སུ་བྱང་ཆུབ་སེམས་དཔའ་རྣམས་ལ་དད་པ་དང་ཡིད་ཆེས། འོ་དེ་འདྲས་འབྱུང་ཐུབ་པ་ཤོག་ཅིག་ཟེར། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་འོ་དེ་རེད། གང་ལྟར་འདི་ག་རེ་རེད་ཟེར་ན་བསྟོད་པ་ཕུལ་ཡོད་ན་རེད། མཆོད་པ་ཕུལ་ཡོད་ན་རེད། དེ་ཚོ་ཚང་མ་ཅིག་ད་ལྟ་ང་ཚོ་མི་དང་མཐུན་པ་ཅིག་ཡིན་དུས་མི་གི་བསམ་བློ་གི་མཐུན་པ་ཅིག་ཕུལ་དགོས་ཡ། དེ་ཡིན་དུས་དེ་ཡི་གི་འབྲས་བུ་འདྲ་བོ་གྲུབ་འབྲས་འདྲ་བོ་དེ་ཡང་ང་ཚོ་མི་ལ་ཨ་ནི་ཁེ་ཕན་ཡོད་པ་ཅིག་ཕན་ཐོགས་ཡོད་པ་ཅིག་དེ་འདྲའི་ཅིག་གི་ད་སེམས་ཀྱི་མི་གི་སེམས་དེ་འགྱུར་བ་གཏོང་ཐུབ་པ་ཅིག་ཡོང་དགོས་ཀྱི་ཡོད་རེད། མི་གི་སེམས་དེ་ད་ལྟ་ང་ཚོ་བསམ་བློ་བཏང་བ་ལས་ཀྱང་ལྷག་པ་ཅིག་ཡག་པ་ཅིག་ཡར་རྒྱས་ཅིག་གཏོང་ཐུབ་དགོས་ཀྱི་ཡོད་རེད། འོ་དེ་འདྲའི་འབྱུང་ཐུབ་པ་ཤོག་ངེས་པར་ཀུན་ཏུ་འབྱུང་གྱུར་ཅིག་དེ་ནས་ད་འདི་གི་མཆོད་པ་ཕུལ་བའི་ཡན་ལག་རྩ་བའི་གི་ད་ལྟ་འདི་ཡན་ལག་བདུན་གྱི་ནང་ནས་ཡན་ལག་དེ་རེད། དང་པོ་དེ་འདོན་པ་རེད། ང་ཚོ་ནམ་རྒྱུན་འདོན་པ་འདོན་དུས་ཡན་ལག་བདུན་གྱི་ནང་ནས་དང་པོ་ཕྱག་འཚལ་བ་དང་། ཕྱག་འཚལ་བའི་ཡན་ལག་དེ་དང་པོ་བཤད་པ་ཡ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་བཤགས་པའི་གི་ཡན་ལག་དེ་འདྲ་བྱས་ནས་མར་བྱེད་ཀྱི་ཡོད་རེད་བ། ད་འདིའི་ནང་དུ་གོ་རིམ་འདྲ་བོ་དེ་དང་པོ་མཆོད་པ་ཕུལ་བའི་གི་ཡན་ལག་དེ་བསྟན། དེ་གཉིས་པ་དེ་ཕྱག་འཚལ་བའི་ཡན་ལག་དེ་བསྟན་འདུག་བ། ད་འདི་གཉིས་པ་ཕྱག་འཚལ་བའི་ཡན་ལག་དེ། དུས་གསུམ་གཤེགས་པའི་སངས་རྒྱས་ཀྱི། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་བདག་ཕྱག་འཚལ། ད་འདི་རེད། ད་ཕྱག་འཚལ་ས་གི་ཡུལ་དེ་ཡང་གང་ཡིན་ཟེར་ན། ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་དཀོན་མཆོག་གསུམ་པོ་ལ་ཕྱག་འཚལ། ཡན་ལག་བདུན་པ་ཚང་མ་ག་རེ་བྱེད་ཀྱི་ཡོད། ཡན་ལག་བདུན་པ་ཚང་མ་སོ་སོ་བསོད་ནམས་ཚོགས་བསགས་ཀྱི་ཆེད་དུ་ཡུལ་དམ་པ་དཀོན་མཆོག་གསུམ་ལ་དེ་ནས་ཕྱག་འཚལ་ས་གི་ཡུལ། མཆོད་པ་ཕུལ་ས་གི་ཡུལ། བཤགས་པ་ཕུལ་ས་གི་ཡུལ། ཚང་མ་དེ་ཡུལ་དམ་པ་དཀོན་མཆོག་གསུམ་རེད། དེ་བྱེད་དུས། དུས་གསུམ་གཤེགས་པའི་སངས་རྒྱས་ཟེར་དུས། འདས་པའི་གི་དུས་ཀྱི་སངས་རྒྱས། ད་ལྟ་བའི་གི་སངས་རྒྱས། མ་འོངས་པ་བྱོན་པའི་གི་སངས་རྒྱས་ཟེར། དུས་གསུམ་དུ་གཤེགས་པའི་གི་སངས་རྒྱས་སྐུ། ཕྱག་འཚལ་ས་གི་ཡུལ་དེ་གསུམ། དེ་བཞིན་དུ་ཆོས་དཀོན་མཆོག་དང་། ཚོགས་ཟེར་ན་དགེ་འདུན་དཀོན་མཆོག་ཚོགས་ཀྱི་མཆོག་བཅས་ལ། དེ་ནས་ཕྱག་ཕུལ་གི་ཡིན་ཟེར། ཕྱག་ཕུལ་སྟངས་ག་འདྲ་ཕུལ་གི་ཡིན་ཟེར་ན། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ཞིང་གི་རྡུལ་ཟེར་ན་དཔེར་ན་ཞིང་ཁམས་འདི། ད་འཛམ་བུ་གླིང་གི་ས་འདི་འདྲ་བོ་ཅིག་བྱས་པ་ཡིན་ན་འདི་གི་རྡུལ་ཕྲན་རེ་རེ་བཞིན་དུ་ཅིག་གྲངས་ཀ་བརྩིས་ན་ད་བརྩི་མ་ཐུབ་ཡ་དེ་རེད། རྡུལ་ཆུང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 ་གྲངས་ཀ་བརྩིས་ན་ད་འཛམ་བུ་གླིང་ཕར་བཞག་ཆོག་ད། དཔེར་ན་དེ་ང་ཚོ་འདི་གི་ས་ཆ་གི་ཁོར་ཡུག་ཟེར་གྱི་ལ་རྡུལ་ཕྲན་རེ་རེ་བཞིན་དུ་གྲངས་ཀ་བརྩི་དགོས་ན་ལས་སླ་པོ་བརྩི་ཐུབ་ཡ་ཞིག་མ་རེད། ག་འདྲས་བརྩི་ཐུབ་ཀྱི། འོ་དེ་འདྲ་བྱས་ཏེ་ད་འདི་ཟེར། ཞིང་རྡུལ་ཀུན་གྱི་ཞིང་གི་རྡུལ་ཕྲན་ག་ཚོད་ཡོད་པ་དེའི་ཀུན་གྱི་གི་གྲངས་དང་མཉམ་པའི་གི་སོ་སོ་གི་ལུས་དེ་སྤྲུལ་ནས། ད་དཔེར་ན་ནམ་རྒྱུན་ཕྱག་ཕུལ་བའི་སྐབས་སུ་ང་ཚོ་ར་ནམ་རྒྱུན་ལྷ་ཁང་ནང་ཕྱག་འཚལ་དེ་འདྲ་བྱེད་པའི་སྐབས་སུ་ཡིན་ན། ཕྱག་ཕུལ་དུས་ང་རང་གཅིག་པོ་གི་ཕུལ་གི་ཡོད་བསམ་ན་གཅིག་ཕུལ་ན་གཅིག་ཙམ་ཅིག་རེད། ད་མི་གཉིས་ཀྱིས་ཕུལ་གི་ཡོད་བསམ་ན་གཉིས། ད་ནི་མི་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱིས་མཉམ་དུ་ཕུལ་གི་ཡོད་བསམ་ན་ཕྱག་ཕུལ་བའི་སྐབས་སུ། སོ་སོ་གི་རྩ་བའི་གི་ཕ་དང་མ། གཙོ་བོ་བྱས་པའི་གི་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱིས་ད་ནི་ཕྱག་མཉམ་དུ་ཕུལ་གི་ཡོད་བསམ་དམིགས་པ་བྱེད་ཐུབ་ན། ཕྱག་གཅིག་ཕུལ་བ་ཡིན་ན་ཡང་ད་ཕྱག་སྟོང་ཕྲག་འབུམ་དེ་འདྲའི་ཕུལ་བ་གི་ཕན་ཡོང་གི་རེད། ཕན་ཡོང་གི་རེད། དེ་འདྲ་བྱེད་དུས་དེ་གི་དེ་འདྲ་ཟེར་གི་ཡོད་ད། དེ་འདྲ་བོ་གི་ད་ལུས་སྤྲུལ་ནས་ཕུལ་དགོས་ཀྱི་རེད། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་སྤྲུལ་ནས་ དེ་ནས་ལུས་བཏུད་ཟེར་ནས་དེ་ཡང་ལུས་གུས་ཞབས་བྱས་ནས། ད་གུས་ཞབས་བྱེད་སྟངས་ལ་མ་འདྲ་མ་འདྲ་ར། དཔེར་ན་རྒྱ་གར་འདྲ་བོ་ཡིན་ན་གུས་ཞབས་བྱེད་དུས་ཕྱག་འཚལ་དུས་ཕར་རྐང་པ་ལ་ལག་པ་ཐུག་ནས་དེ་ནས་དེ་འདྲ་བྱས་ནས་ཕུལ་དགོས་པ་ཁོ་ཕྱག་འཚལ་བ་དང་གཅིག་རེད། དེ་ནས་ང་ཚོ་ཐོད་པ་ས་ལ་གཏུགས་པ་ཡིན་ན་ཡང་། ཡང་དེ་ཡང་གུས་ཞབས་བྱེད་སྟངས་དེ་རེད། གང་ལྟར་ཕྱག་ཕུལ་དགོས། ད་ང་ཚོའི་ནམ་རྒྱུན་ཕྱག་ག་འདྲ་ཕུལ་དགོས། ང་ཚོ་བོད་པའི་ཕུལ་སྟངས་དེ་འདི་འདྲ་བྱས་ནས་ཕྱག་རྒྱ་བཅའ་ནས་ཕྱག་རྒྱ་ཡག་པོ་བཅའ། ཕྱག་རྒྱ་འདི་འདྲ་བྱས་ནས་རྦད་དེ་ཕར་འཇལ་བ་ནང་བཞིན་གྱི་སྟོང་པ་སྟོང་རྐྱང་འདི་འདྲ་མ་ཡིན་པ་བྱས། ཨོ། དེ་ནས་ཏོག་ཙམ་འདི་འདྲ་སྟོང་པ་ཡོད་པ་བྱས། འདིའི་ཏོག་ཙམ་ཡར་ཁ་ཕྱེ་བ་བྱས། མེ་ཏོག་པད་མའི་ཁ་ཕྱེ་བ་ནང་བཞིན། ཨོ་དེ་ནས་ཕྱག་རྒྱ་དེ་སྙིང་ཁ་བཅའ་དགོས་པར་གསུངས་པ། སྙིང་ཁ་ཁ་ལ་ཡར་བཅའ། ཐལ་མོ་ཁ་ལ་བཅའ་བ་ཡིན་ན། ཁ་དེ་འདྲ་བཅའ་བ་ཡིན་ན་མྱ་ངན་གྱི་ཐལ་མོ་ཟེར། དེ་ག་རེ་རེད་ཟེར་ན། སྡུག་བསྔལ་ཡོང་གི་ཡོད་པའི་གི་བཟོ་ལྟ་འདྲ་པོ་ཞིག་རེད། མར་འདི་འདྲ་བྱས་པ་ཡིན་ན་ཕྱག་རྒྱ་བཅའ་སྙིང་མ་བྲོ་བ་གི་བཟོ་ལྟ་འདྲ་ཞིག་ཕྱག་རྒྱ་གུས་ཞབས་མེད་པའི་གི་རྣམ་པ་འདྲ་པོ་ཞིག་དེ་བྱེད་དུས་སྙིང་ཁ་ལ་དང་པོ་ཕྱག་རྒྱ་བཅའ། དེ་ནས་ཕྱག་རྒྱ་དེ་མགོ་ལ་བཞག་མགྲིན་པ་ལ་བཞག་སྙིང་ཁ་ལ་བཞག་གསུང་བཞག་ནས་དེ་མར་ཕྱག་ཕུལ་དགོས་རེད། འོ་དེ་ཕྱག་འཚལ་བའི་དེ་འདྲ་བྱས་ནས་མར་ཕྱག་ཕུལ་དགོས་རེད། དེ་ནས་མར་ཕྱག་འཚལ་བའི་སྐབས་སུ་ངས་ད་ལྟ་བཤད། ཕྱག་འཚལ་མཁན་ཡིན་ན་ཡང་ང་རང་གཅིག་པོ་མ་ཡིན་པར་རིགས་དྲུག་གི་སེམས་ཅན་ཐམས་ཅད་མཉམ་དུ་ཕུལ་དགོས་ཡོད། དེ་ཡང་ཕྱག་རྒྱ་གསུམ་བཤད། མགོ་མགྲིན་པ་སྙིང་ཁ་ཕྱག་རྒྱ་གསུམ་དུ་མགོ་ལ་ཕྱག་རྒྱ་བཞག་དུས་ལུས་ཀྱི་སྒྲིབ་པ་ཚང་མ་དེ་རང་དང་སེམས་ཅན་ཐམས་ཅད་ལུས་ཀྱི་སྒྲིབ་པ་ཐམས་ཅད་དག་སོང་བསམ། མགྲིན་པ་ལ་བཞག་དུས་ངག་གི་སྒྲིབ་པ་ཐམས་ཅད་དག་སོང་བསམ། སྙིང་ཁ་ལ་བཞག་དུས་ཡིད་ཀྱི་སྒྲིབ་པ་ཐམས་ཅད་དག་སོང་བསམ། དེ་ནས་ལག་པ་ས་ལ་ཕུལ་ཏེ་ལུས་ངག་ཡིད། དེ་ནས་བྱ་བ། ད་གང་ལྟར་ཅིག་སོ་སོ་དེ། སྡིག་པ་དང་སྒྲིབ་པ་ཅིག་ཡོད་རེད་བ། མི་དགེ་བཅུ་མཚམས་མེད་ལྔ་ཟེར་ཡོད། ད་ག་ཡིན་ན་ཚང་མ་དེ་མར་དག་སོང་བསམ་ས་རེད། འོ་དེ་འདྲ་བྱས་ནས། འོ་འདི་འདྲ་བྱས་ནས་དེ་ནས་ཕུལ་དགོས་ཀྱི་རེད། དེ་བྱེད་དུས་གུས་ཞབས་བྱེད་སྟངས། ང་ཚོ་གུས་ཞབས་བྱེད་སྟངས་དེ་འདྲ་རེད། ཕྱག་ཕུལ་སྟངས་གང་ལྟར། ཐལ་མོ་སྤྱི་བོ་ལ་བཞག་མགྲིན་པ་བཞག་སྙིང་ཁ་བཞག་དེ་ནས་མར་སྒུར་སྒུར་བྱས་ཐོད་པ་ས་ལ་གཏུགས། འོ། ཞིང་དུ་སྐུ་གཉིས་དྲངས་ལུས་བཏུད་པ་ཡིས། ལུས་ཕྱག་འཚལ་ཟེར་གྱི་ཟིན་པ་ལུས་གུས་ཞབས་བྱེད་སྟངས་ཤིག་རེད། ཁ་ཤས་ཀྱིས་རྐང་པ་ལ་ལག་པ་ཐུག་ཡ། ཁ་ཤས་རྐང་པའི་ཕར་འཐེན་ཡ། ཁ་ཤས་རྐང་པ་ལ་མགོ་གཏུག་ཡ། ཨ་ནི་རྐང་པ་མགོ་ཐོག་བཞག་དེ་ང་ཚོ་ཕྱག་འཚལ་སྟངས་བྱས་པ་ཡིན་ན་དེ་འདྲ་བྱས་ནས་ཡ། ཐལ་མོ་གནས་གསུམ་ལ་བཞག་ནས་ཕྱག་ཕུལ་ཡ། འོ་དེ་འདྲས་ཀྱི་སྒོ་ནས་ལུས་གུས་ཞབས་བྱེད་པའི་སྒོ་ནས་བདག་ཕྱག་འཚལ། བདག་ཕྱག་འཚལ་བ་ཡིན་ཟེར། འདི་འདྲའི་འདྲ་བོ་དམིགས་པ་ཡག་པོ་བྱེད་ཐུབ་ན་རེད་བ། དེ་གསུངས་པའི་ཕན་ཡོན་ཁ་ཤས་མདོ་ཁ་ཤས་ལ་ག་རེ་ཟེར་ན། ཕྱག་འཚལ་བའི་ཕན་ཡོན་དེ། ཕྱག་ཡག་པོ་ཅིག་འཚལ་བ་ཡིན་ན། སངས་རྒྱས་བྱང་ཆུབ་སེམས་དཔའི་ཚིག་སྐད་ཅིག་ཕྱག་ཡག་པོ་ཅིག་ཚད་ལྡན་ཅིག་འཚལ་བ་ཡིན་ན། དེའི་ཕན་ཡོན་ག་རེ་ཡོད་རེད་ཟེར་ན། ཕན་ཡོན་དེ་སོ་སོ་ཕྱག་འཚལ་ས་གི་ས་ཅིག་ཡོད་རེད། ས་དེ། ས་ཡི་གི་རྡུལ་ཕྲན་གྱི་གྲངས་དང་མཉམ་པའི་གི་ཨ་ནི་དགེ་བ་བསགས་རེད། རྡུལ་ཕྲན་གྱི་ས་ཡི་གི་ཕྱག་འཚལ་ས་གི་རྡུལ་ཕྲན་ཅིག་གི་རེ་རེ་བཞིན་དུ་གྲངས་ཀ་རྒྱག་དགོས་ན་ད་དཔེ་མང་པོ་ཅིག་རེད། འོ། དེ་ལས་ཀྱང་དེ་ནི་ཕྱག་གཅིག་ཕུལ་བ་ཡིན་ན་བསོད་ནམས་ཆེ་ཡང་ཡོང་གི་རེད་ཟེར་ནས་མདོ་ཁ་ཤས་ནས་ཡོད་རེད། དེ་འདྲའི་བྱེད་དུས་འདི་ཚོ་ག་རེ་རེད་ཟེར་ན། ཕྱག་ཚད་ལྡན་འཚལ་ན། ད་ལྟ་བཤད་པ་ནང་བཞིན་གྱི་ལུས་ཀྱི་གུས་ཞབས་བྱེད་སྟངས་ཡག་པོ་བྱས། སེམས་ཀྱི་ཡིན་ན་ཡང་དམིགས་པ་སངས་རྒྱས་བྱང་ཆུབ་སེམས་དཔའ་དང་དད་པ་ཡིད་ཆེས་རྩེ་གཅིག་ཏུ་བྱས། དེ་ནས་དེ་འདྲའི་བྱས་ནས་ཕྱག་ཕུལ་བ་ཡིན་ན་ཕན་ཡོན་དེ་འདྲ་ཡོང་གི་ཡོད་རེད། ཞིང་དུ་སྐུ་གཉིས་དྲངས་ནས་ཀྱང་། ལུས་བཏུད་པ་ཡིས་བདག་ཕྱག་འཚལ། དེ་ནས་བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལའང་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། ད་བྱང་ཆུབ་སེམས་ཀྱི་གཞི་ཟེར་དེ་བཞིན་དུ་ད་ལྟ་འདི་སངས་རྒྱས་ཆོས་དགེ་འདུན་གསུམ་པོ། སངས་རྒྱས་ཆོས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་ལ་གཙོ་བོ་དེ་ཕྱག་འཚལ་ས་དེ་རེད། དེ་བཞིན་དུ་བྱང་ཆུབ་སེམས་ཀྱི་གཞི་ཟེར་ན་བྱང་ཆུབ་སེམས་ཀྱི་འབྱུང་ས་གི་གཞི་འདྲ་བོ་གཙོ་བོ་གཅིག་ག་རེ་རེད་ཟེར་ན། དེ་རེད། བྱང་ཆུབ་སེམས་དཔའ། དགེ་བའི་བཤེས་གཉེན། ཡང་ན་བྱང་ཆུབ་ཀྱི་གཞི་དེ་བྱང་ཆུབ་སེམས་དཔའི་གི་དེ་རེད། སྡེ་སྣོད། གསུང་རབ་གླེགས་བམ་ཐེག་པ་ཆེན་པོའི་གི་སྡེ་སྣོད། འོ་དེ་ཚོ་ལ་བརྟེན་ནས་གི་དེ་ནི་བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཚོ་ཤེས་ཀྱི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད། དཔེར་ན་ང་ཚོ་སྤྱོད་འཇུག་འདྲ་བོ་རེད། སྤྱོད་འཇུག་འདྲ་བོ་སྦྱོང་དུས་སོ། འོ་དེ་འདྲའི་གི་བྱང་ཆུབ་སེམས་ཀྱི་གཞི་གི་ཉིད་དུ་གྱུར་པའི་བྱང་ཆུབ་སེམས་དཔའ་དང་། དེ་ནས་ཐེག་པ་ཆེན་པོའི་གི་གསུང་རབ་གླེགས་བམ་སྡེ་སྣོད་དེ་རྣམས་ལ་ཡང་ཕྱག་འཚལ་གྱི་ཡིན། དེ་བཞིན་དུ་མཆོད་རྟེན་རྣམས་ལའང་མཆོད་རྟེན་དེ་ད་ལྟ་སངས་རྒྱས་ཀྱི་མཆོད་རྟེན་རེད་དེ། དེ་ནི་བྱང་ཆུབ་སེམས་དཔའི་གི་མཆོད་རྟེན། དགྲ་བཅོམ་པའི་གི་མཆོད་རྟེན། དེ་ནི་སོ་སོ་སྐྱེ་བོ་ཡིན་ན་ཡང་སོ་སོ་སྐྱེ་བོ་གི་ དེ་ནི་ཚོགས་ལམ་གཞུང་ལམ་ཐོབ་མཁན་གྱི་བླ་མ་དེ་འདྲ་དགེ་བའི་བཤེས་གཉེན་རྩ་ཆེན་པོ་ཡོད་ར། འོ་དེ་འདྲས་ཀྱི་མཆོད་རྟེན། མཆོད་རྟེན་རྣམས་ལའང་བདག་ཕྱག་འཚལ། དེ་བཞིན་དུ་མཁན་པོ་དེ་བཞིན་སློབ་དཔོན་དང་། མཁན་པོ་ཟེར་ན་གཙོ་བོ་འདུལ་བའི་གི་ལུགས་ཀྱི་མཁན་པོ་ཟེར་གྱི་དེ་གཉིས་རེད། སོ་སོ་རབ་བྱུང་སྒྲུབ་ས་གི་མཁན་པོ། རབ་ཏུ་བྱུང་བ་དང་པོ་སྒྲུབ་ས་དེ་ལ་མཁན་པོ་ཟེར་གྱི། དེ་ནས་བསྙེན་རྫོགས་སྒྲུབ་ས་གི་དེ་ལ་མཁན་པོ་ཟེར་གྱི། བསྙེན་པར་རྫོགས་པའི་དགེ་སློང་གི་སྒྲུབ་ས་དེ་ལ་མཁན་པོ། མཁན་པོ་འོས་པ་ཟེར་ན་ད་བསྙེན་རྫོགས་སྒྲུབ་པའི་གི་ཆ་རྐྱེན་ཚང་བ་ཅིག་བསྙེན་རྫོགས་སྒྲུབ་ཐུབ་མཁན་ཅིག་དཔེར་ན། བསྙེན་པར་རྫོགས་ནས་ཀྱི་བར་མ་ཆད་པར་ལོ་10། དེ་ནས་སྔགས་ཕྲུག་ཡོན་ཏན་གང་རུང་ལྡན་མཁན་ཅིག་ཡིན་ན་མཁན་པོ་འོས་པ་ཅིག་རེད། ད་དེ་འདྲ་ཡིན་པ་ཅིག་ལ་མཁན་པོ་མཛད་ནས་དགེ་ཚུལ་སློང་གི། དགེ་ཚུལ་སློང་ཟེར་ན་མི་འདུག་དགེ་སློང་གི། དགེ་སློང་གི་བསྙེན་པར་སྒྲུབ་པ་ཡིན་ན་དེ་ཡི་སོ་སོ་གི་མཁན་པོ་ཟེར་དེ་རེད། རབ་བྱུང་སྒྲུབ་མཁན་དང་མཁན་པོ་དེ། འོ་དེ་འདྲ་བོ་གི་མཁན་པོ་ལ་ཡང་ཕྱག་འཚལ་བ་ཡིན། དེ་བཞིན་དུ་སློབ་དཔོན་ཟེར་གྱི། སློབ་དཔོན་ཟེར་གྱི་དེ་ལ་ད་ཁ་ཤས་བློ་སློབ་དཔོན་གྱི་སློབ་དཔོན་ཟེར་གྱི་འདྲ་བོ་དང་། དེ་ནས་གནས་འཇིག་གི་སློབ་དཔོན་ཟེར་གྱི་འདྲ་བོ། འདུལ་བ་ལུགས་ཟེར་གསང་སྟོན་རྟེན་འབྲེལ་གྱི་སློབ་དཔོན་ཟེར་གྱི་འདྲ་བོ། འོ་དེ་ནི་དེ་སོ་སོ་གི་དཔེ་ཆ་བསླབ་མཁན་གྱི་དགེ་རྒན་ཡིན་ན་རེད། དེ་ཚོ་ཚང་མ་རེད། སོ་སོ་གི་གུས་བཀུར་བྱེད་དགོས་ས་སློབ་དཔོན་དང་། དེ་ནས་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། བརྟུལ་ཞུགས་ཀྱི་མཆོག་ཟེར་གྱི་དེ། དེ་ནས་དགེ་སློང་སྤྱོད་ལམ་བཟང་པོ་དེ་འདྲ་ཡོད་རེད་བ། ཁ་ཤས་ཀྱིས་ཅིག་ཉེས་སྤྱོད་ཀྱི་སྤྱོད་ངན་དེ་ཚོ་རྩ་ནས་མི་བྱེད་མཁན། སྤྱོད་པ་བཟང་པོ་བྱས་ནས། དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་ལ་བསླབ་བསྡད་མཁན། ཡང་ན་ཅིག་དགེ་ཚུལ་སློང་གི་སྡོམ་པ་རྒྱུད་ལྡན་གྱི་བླ་མ་མཚན་ཉིད་དང་ལྡན་པ་དེ་འདྲ་ཡོད་རེད། འོ་དེ་ཚོ། འོ་དེ་ཚོ་ལ་ཡང་ཕྱག་འཚལ་གྱི་ཡིན། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ་ཞེས། འོ་དེ་རེད། དེ་བྱེད་དུས་ད་གང་ལྟར་ཡང་འདི་གི་དེ་རིང་འདི་བྱས་ན་འགྲིག་ས་རེད། དེ་རིང་ག་རེ་འགྲོ་ཡ་རེད་ཟེར་ན། ད་ང་ཚོ་ཡན་ལག་བདུན་གྱི་ནང་ནས་དེ་ནས་ཕྱག་འཚལ་བའི་གི་ཡན་ལག་དང་། མ་རེད་ད། མཆོད་པ་འབུལ་བའི་གི་ཡན་ལག་དང་། དེ་ནས་ཕྱག་འཚལ་བའི་གི་ཡན་ལག་གཉིས་གསུངས་པ་རེད། དེ་ནས་མཆོད་པ་ཕུལ་བ་གི་དེ་ལ་ཡང་ནང་གསེས་ཀྱི་མང་པོ་འདུག་བ། མང་པོ་མང་ཆེ་བ་མཆོད་པ་ཕུལ་བའི་གི་ཡན་ལག་བདུན་འདུག་བ། འོ་དེ་ནས་ཕྱག་འཚལ་བའི་གི་ཡན་ལག་གཉིས་དེ་བྱེད། དེ་བྱེད་དུས། ཡན་ལག་བདུན་པ་ནམ་རྒྱུན་ཡན་ལག་བདུན་ཟེར་གྱི་དེ་ག་རེ་རེད། ཡན་ལག་བདུན་ཟེར་གྱི་དེ་སོ་སོ་གི་རྩི་ཤེས་པ་བྱེད་རོགས། ཨ་ནི་དེའི་སྟེང་དུ་དེ་བྱེད་དགོས། འདི་སྤྱོད་འཇུག་གི་ནང་དུ་བཤད་པའི་གི་ཡན་ལག་བདུན་པ་དེ་གི་གྲངས་ཀ། འོ་དེའི་བསྟེན་ཚུལ་ག་འདྲ་བསྟེན་དགོས་འདུག་འདི་ཚོ་རྩ་བའི་ཤེས་ཀྱི་གོ་བ་འདྲ་བོ་ཤེས་དགོས་ཡ་རེད། དེ་ཚོ་ཤེས་པ་བྱེད། ཨ་ནི་དེའི་སྟེང་དུ་ད་ཡོང་གི་ཁོ་རང་དངོས་བསྟན་གྱི་གཞུང་དོན་གང་ཡིན་པ་དེ་ཚོ་ཤེས་ན་ཡག་པ་ཤེས་དགོས། འོ་དེ་ཚོ་ཤེས་དགོས་ལགས་སོ། དེ་སོང་སོང་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། ཞི་དང་ཞི་བའི་དཔལ་དང་འཕྲོག་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཐུབ་པས་གསུངས་པ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བགྱི་བ་དེ་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག